ཤ་ཤ་ཤ། ཨོ། སྣང་དག་མི་འདུག་དེ་རིང་ངས་གཟན་ཤམ་ཐབས་ཡག་པོ་གོན་ད་ད་ད་ར། སྟོན་ཁ་ཁོ་ར་གོན། ཕལ་ཆེར་ཟླ་བ་ཁ་ཤས་ནང་ལ་གོན་ཡ་ཐེངས་དང་པོ་ཡིན་དེ་རིང་། ཨོ་ཡ། ལགས་སོ། ད་ང་ཚོ་དབུ་འཛུགས་ཞུས་རེད་བ། ལགས་སོ། ད་ང་ཚོ་དཔེ་ཆ་བ་གི་གྲྭ་བ་དེ་ཚོ་གིས་ཨ་ནི། རིག་གནས་སྦྱང་ན་ག་འདྲས་སྦྱང་དགོས་རེད་ཟེར་ན། སྒྲ་དག་པོ་དེ་ཀློག་དགོས་རེད་དོ། སྒྲ་དག་པོ་དེ་མེད་ཚར་བའི་གཞུག་གུ་དེ་ལ་ཨ་ནི་གང་ཡང་ཡོང་གི་མི་འདུག་དེ་འདྲ་ཡིན་ཙང་ཆུང་ཆུང་སྐབས་ནས་སྒྲ་དག་པོ་དང་པོ་ནས་སྒྲ་དག་པོ་ཀློག་ཡ་དེ་དཔེ་གལ་ཆེན་པོ་འདུག་ཨ་ནི་དཔེ་གོམས་གཤིས་ཆགས་འགྲོ། ཐ་སྙད་ཆབ་སྲིད་རིག་པའི་གི་ཐ་སྙད་དེ་ཚོ་ཤེས་ན་ད་ཡག་པོ་རེད་དེ། མ་ཤེས་ན་སྐྱོན་ཡོད་མ་རེད་བ། ནང་ཆོས་ཀྱི་སོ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 ་མ་གཏོགས། དཔེར་ན་ཆ་བཞག་ན་མཚམས་མཚམས་མི་གཞན་པ་དེ་བ་ལ་ཁྲིད་དགོས་ཡ་འདྲ་བོ་ཅིག་ཆགས་ནས། ཅིག་དབུ་མ་སྐོར་ལ་ཨ་ནི་དབུ་མ་དག་ཆ་འདྲ་བོ་ཅིག་ནོར། བྱང་ཆུབ་སེམས་འདྲ་བོ་ཅིག་ཁྲིད་དུས་བྱང་ཆུབ་སེམས་དག་ཆ་ནང་ནོར་ན་ཨ་ནི་ངོ་ཚ་བོ་ཡོད་ར། འོ་དེ་འདྲ་ཡིན་ཙང་ཨ་ནི་དེ་དོ་སྣང་གནང་དགོས་རེད། གཉིས་པ་བྱས། ད་གསུམ་པ་དེ་ག་རེ་ཤེས་དགོས་རེད་ཟེར་ན། ད་ད་གིན་ང་ཚོ་སྦྱོང་བརྡར་འགྲོ་ཡ་ནང་བཞིན་འདི་རེད། དཔེ་ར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 ེ་གི་སྒྲ་བཤད་ཤེས་ཡ་གི་འབད་བརྩོན་བྱས་ན། ཨ་ནི་རྗེས་ལ་ཐ་སྙད་ག་རེ་ཟེར་དགོས་རེད། མཚན་ཉིད་དྲན་པ་བརྗེད་འགྲོ་གི་རེད་ད་རེད་བ། མཚན་ཉིད་དྲན་པ་བརྗེད་འགྲོ་ན་ཡང་ཚིག་དེ་མཐོང་བ་དང་གོ་བ་སོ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 ་གོ་བ་ཅིག་སྤྲད་ཀྱི་རེད། སོ་སོ་སོ་གོ་བ་ཅིག་སྤྲད། སྙིང་རྗེ་ཟེར་དུས་གོ་བ་ཅིག་སྤྲད། རྗེས་དཔག་ཟེར་དུས་ཙམ་པ་ལ་གོ་བ་ཅིག་སྤྲད་ཀྱི་རེད། རང་གི་རྟེན་དུ་གྱུར་པའི་རྟགས་གཏན་ཚིགས་ཡང་དག་ལ་བརྟེན་ནས་ཟེར་ཡ་དེ་མཚན་ཉིད་དེ་དྲན་པ་བརྗེད་ཚར་ན་ཡང་གཏན་ཚིགས་ཡང་དག་ཅིག་གི་རྗེས་སུ་བརྗོད་ག་རེ་ཟེར་རེད། དོན་དེ་དཔོག་པའི་བློ་དེ་ལབ་ཀྱི་ཡོད་རེད་ཟེར་ན་ལམ་སང་ལམ་སང་བློ་ཡུལ་ལ་འཆར་ཡ་ཅིག་ཡོད་རེད་བ། འོ་དེ་འདྲས་བྱས་ནས་ཐུགས་ཕན་གསོས་ཀྱི་རེད། ད་དེ་གིས་མཚོན་ནས་ད་གིན་ང་ཚོ་ཨ་ནི་འདི་ནང་ལོགས་ལ་ད་ང་ཚོ་ཚིག་མང་པོ་ཡོད་བ། ཨ་ནི་དེ་ནང་ལོགས་ནས་དཔེར་ན་གཏན་ཚིགས་ཡང་དག་རྟགས་ལྟར་སྣང་། ལྟར་སྣང་ལྟར་སྣང་ཟེར་ཞིག་འདུག་བ། ལྟར་སྣང་ཟེར་ན་ག་རེ་ཟེར་དགོས་རེད། འདྲ་བོ་མཐོང་བ་ཟེར་དགོས་རེད། རེད་བ། ལྟར་ཟེར་དུས་འདྲ་བོ་ཟེར་རེད་བ། སྣང་ཟེར་དུས་མཐོང་བ། འདྲ་བོ་ཡོད་རྒྱུ་འདྲ་བོ། གཏན་ཚིགས་ཡང་དག་རེད་པས་ཟེར་ན་གཏན་ཚིགས་ཡང་དག་མ་རེད། གཏན་ཚིགས་ཡང་དག་འདྲ་བོ་ཡོད། གཏན་ཚིགས་ལྟར་སྣང་། ཨ་ནི་མངོན་སུམ། མངོན་སུམ་ཡང་དག་མངོན་སུམ་ལྟར་སྣང་། འོ་དེ། འོ་དེ་ཚོ་ལྟར་སྣང་ཟེར་གི་ཐ་སྙད་དེ་གི་དོན་དག་དེ་ཧ་གོ་བ་བྱས་ན་ཨ་ནི་ག་བ་ཡིན་ནའི་གོ་བ་ཡོད། མངོན་སུམ་ལྟར་སྣང་ཟེར་དུས་མངོན་སུམ་ལྟར་སྣང་ཆོས་ཅན། མངོན་སུམ་ཡིན་པར་ཐལ་འདྲ་ལབ་དུས་ལམ་སང་མཚན་ཉིད་ལ་བསམ་བློ་བཏང་དགོས་མ་རེད། ཚིག་ཁོ་རང་བསམ་བློ་བཏང་ན་ནི་མངོན་སུམ་འདྲ་བོ་དེ་མངོན་སུམ་མ་རེད་བ་ཡ། དེ་འདྲའི་བསམ་བློ་བཏང་དགོས་རེད་བ། འོ་དེ་འདྲའི་བྱས་ནས་བསམ་བློ་བཏང་ན་ཨ་ནི་ཐུགས་ཕན་གསོས་ཀྱི་རེད། དེ་ཞུ་ཡ་ཡིན། འོ་ཡ། ད་མཐའ་མ་མཐའ་མ་དེ་ལ་ང་ཚོ་དྲི་བ་དྲིས་ལན་བྱེད་ཡ་སྐར་མ་15་བཞག་གི་ཡིན་རེད་བ། ད་ངས་ཐབས་ལམ་གཅིག་འོ་ད་ལོ་ལེན་ཟེར། འོ་ཡ། ད་མཐའ་མ་ཨ་ནི་དེ་དེ་རིང་ང་ཚོ་གི་དེ་རིང་གི་ཐབས་ལམ་གཅིག་དེ་ག་རེ་ཡིན་ཟེར་ན། ད་དཔེ་ཆ་ཡག་པོ་གཅིག་ལྟ་མཁན་གྱི་མི་དེ་གིས་ཁྱོད་ཚོ་དྲང་པོ་བཤད་ད་འདི་གོ་བ་རག་གི་འདུག་ཡ་ཁྱོད་ཚོ། རྒྱལ་བའི་ཞབས་བརྟན་འདི་འདྲ་སྐྱོར་དུས་གོ་བ་རག་གི་འདུག་ཚད་མའི་ཡོན་ཏན་འདྲ་བོ་སྐྱོར་དུས་གོ་བ་རག་གི་འདུག་དེ་དཀའ་ངལ་ཅིག་ཡོད་རེད་དེ། ད་དེ་གོ་བ་རག་ཡག་གི་འབད་བརྩོན་བྱེད་དགོས་རེད་པས་ཟེར་ན་བྱེད་དགོས་རེད། ད་དེ་ལ་ཐབས་ལམ་གཉིས་ཡོད་རེད། ཡང་མིན་ན་རྒྱལ་བའི་ཞབས་བརྟན་ཁྲིད་ག་འགྲོ་བ་ཡ། ཚད་མའི་ཡོན་ཏན་ཁྲིད་ག་འགྲོ་ཡ་ཡིན་པས། ཡང་མིན་ན་རིག་གནས་སྦྱང་བྱ་ཡ་ཡིན། རིག་གནས་སྦྱང་བྱ་ནི་ཡག་ག་ཡོད་རེད། ད་རྒྱལ་བའི་ཞབས་བརྟན་གོ་བ་ཅི་ཡང་རག་གི་མི་འདུག་རྒྱལ་བའི་ཞབས་བརྟན་ཁྲིད་ག་འགྲོ། ཡང་སང་ཉིན་དེ་ལ་ཕ་ནི་ཚད་མའི་ཡོན་ཏན་གོ་བ་ཅི་ཡང་རག་མི་འདུག་ཚད་མའི་ཡོན་ཏན་ཁྲིད་ག་འགྲོ་ནི་ཚ་ཡ་ཁོ་ར་ཡོད་མ་རེད། གཞན་དོན་ག་ཚོད་གོ་གོ་སླེབས་ཡོང་གི་འདུག་ཨ་ནི་གོ་བ་ཆེ་ནི་རག་གི་མ་རེད་བ། ཨ་ནི་ཁྲིད་ག་འགྲོ་ས་ཡོད་མ་རེད། དེ་ལས་དེ་གོ་བ་དེ་ག་འདྲས་སེ་རག་རེད་ལབ་ན། རིག་གནས་སྦྱང་བྱ་ད། གོ་བ་རང་ཉིད་ཀྱིས་རྒྱག་ཡ་ཡོད་རེད། རྒྱལ་བའི་ཞབས་བརྟན་སོ་སོ་ལྟ་བུ་བརྗོད་ར། རིག་གནས་ཀྱི་མ་ཉམས་ས་སླེབས་ཡ་ཡོད་རེད་ད་ཡང་། རིག་གནས་ཤེས་ཚར་རེད་ཡང་ཆ་ཚང་ཤེས་ཚར་རེད་བསམ་རྒྱུ་ཡོད་མ་རེད། རིག་གནས་དེ་གི་བརྒྱ་ཆ་འདྲ་པོ་ཅིག་ཡར་བགོ་བཤའ་བཏང་འོང་ན་བརྒྱ་ཆ་50་བརྒལ་ཐུབ་རེད་རིག་གནས་ཀྱི། ཨ་ནི་དེའི་གཞུག་གུ་དེ་ལ་བརྒྱ་ཆ་20་ཅིག་དེ་རིགས་ལམ་མེད་ན་འགྲོ་ས་ཁོ་རང་ཡོད་མ་རེད། གོ་བ་རག་གི་མ་རེད་བ། དེའི་གཞུག་གུ་དེ་ལ་བརྒྱ་ཆ་20་ཅིག་སོ་སོ་བསམ་བློ་བཏང་ནས་ཉམས་ལེན་མ་བྱས་ན་གོ་བ་རག་ཡ་མེད་རྒྱུ་དེ་འདྲ་ཡོད་རེད་བསམ་གི་འདུག་ངས་ང་རང་བསམ་ཚུལ་རེད། བརྒྱ་ཆ་མང་པོ་ཅིག་སོ་སོ་གོ་བ་རག་གི་རེད་ཡ། དེ་སུམ་ཅུ་པ་གི་མཐའ་མ་མཐའ་མ་དེ་ལབ་བཞག་འདུག་བ། སོ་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 རིག་གནས་དེ་ཤེས་པ་ཡིན་ན། འགྲེལ་པ་གཞན་པ་མ་བལྟ་བ། དགེ་རྒན་གཞན་པ་ས་ནས་སློབ་ཚན་མ་ཁྲིད་ན་ཡང་སོ་སོ་གོ་བ་རག་གི་རེད། ཨ་ནི་གཞན་པ་དེ་གཏིང་ཟབ་ས་འགྲོ་ན་ག་རེ་བྱེད་དགོས་རེད་ཟེར་ན་དགེ་རྒན་བསྟེན་དགོས་རེད། དེ་ལས་ཟབ་ས་ལ་འགྲོ་ན་དགེ་རྒན་གྱིས་ཕན་གྱི་མ་ ཨ་ནི་གོ་བ་རག་གི་མ་རེད་བ། འོ་དེ་འདྲ་ཡིན་ཙང་རིག་གནས་དེ་ཤེས་སོང་ན་བརྒྱ་ཆ་མང་པོ་ཞིག་གོ་བ་རག་འགྲོ་གི་རེད། ད་ང་ཚོ་འདི་སྐྱོར་བསྡད་དུས་དངོས་གནས་དེ་ཚོར་བ་དེ་སླེབས་སོང་ཨ། རྒྱལ་བའི་ཞབས་བརྟན་དེ་ནས་མར་སྐྱོར་བསྡད་དུས་རོ། ཅིག་སྐྱོར་བསྡད་དུས་ཨ་ནི་གོ་བ་རག་གི་མེད་པའི་བཟོ་འདྲ་ཅིག་གོ་བ་རག་གི་མེད་པའི་རྟགས་དེ་ག་རེ་སྟོན་གི་འདུག་ཧ་གོ་ཡ། སྐྱོར་ཡོང་ར། ཚིག་ནོར་སྐྱོར་དཔེ་མང་པོ་སྐྱོར་གི་འདུག་ན་ད་ཚིག་ནོར་སྐྱོར་དེ་ལབ་ཐུབ་མ་ར། རེད་བ། འོ་དེ་འདྲ་ཡིན་དུས་ཙམ་པ་ལ་ད་ངེད་ཀྱིས་ཨ་ནི་དེ་རིང་གི་ཐབས་ལམ་ད་ལྟ་བཞི་པ་དེ་ངས་དེ་རིང་ང་ཚོ་ཚོགས་ཐེངས་འདི་ནང་ལ་ག་རེ་བྱེད་ཀྱི་ཡིན་ཟེར་ལབ་ན། རིག་གནས་དངོས་གནས་སྦྱང་འདོད་ཡོད་པ་ཡིན་ན་ག་རེ་བྱེད་དགོས་རེད་ཟེར་ན། ཐབས་ལམ་གཞན་པ་གཅིག་དེ་ག་རེ་རེད་ཟེར་ན། གཞུང་གལ་ཆེན་ཚིག་གལ་ཆེན་པོ་དེ་འདྲ་བློ་ཐོག་ལ་བྲིས་དགོས་རེད། ད་གིན་ང་ཚོ་དག་ཆ་ཐེ་ཚོམ་དཔྱད་ཤེས་གཅིག་གཅིག་གཅིག་བྲིས་ཡིན་པ། ད་ག་རེ་བྱེད་དགོས་རེད་ལབ་པ་ཡིན་ན། གཞུང་ཁོ་རང་གཅིག་མར་བྲིས་བཞག་དགོས་རེད། དཔེར་ན་ངས་ད་ལྟ་དྲན་པ་གསལ་པོ་གསལ་པོ་གསལ་པོ་འདུག་ང་ཚོ་འཛིན་གྲྭ་གསུམ་པ་བཞི་པ་ལ་ཡོད། ང་ཚོ་རྒན་དེ་ལ་རྒན་ངག་དབང་སྐལ་བཟང་ཞུ་རེད། རྒན་ངག་དབང་སྐལ་བཟང་ལགས་ཀྱིས་ཨ་ནི་ང་ཚོ་ལ་ག་རེ་བྱེད་བཅུག་གི་རེད་ཟེར་ལབ་ན། ད་ང་ད་ཚིག་འདི་ད་ལྟ་དྲན་གྱི་འདུག་དེ་རིང་ང་ཚོ་རྟེན་འབྲེལ་བྱས་ནས་དེ་ཡང་བྲིས་དགོས་ར། འཛིན་གྲྭ་གསུམ་པ་བཞི་པ་དང་། བསླབ་པ་གསུམ་ལྡན་ངུར་སྨྲིག་འཛིན་པ་ཡི། འདུས་པའི་ཚོགས་ཀྱིས་གནས་འདིར་ཡོངས་གང་ཞིང་། རྟག་ཏུ་བཤད་སྒྲུབ་བྱ་བས་སྲིད་མཐའི་བར། ཐུབ་བསྟན་ཕྱོགས་བཅུར་རྒྱས་པའི་བཀྲ་ཤིས་ཤོག་ད་འདི་བྲིས་ཤིག་ཟེར་གྱི་རེད། ད་འདི་བྲིས་ཀྱི་ར། ད་གོ་བ་རག་ཡོད་མེད། ཨ་ནི་ཚོར་བ་ཡོད་མེད། དག་ཆ་ག་ཚོད་ཡོད་མེད་ཆ་ཚང་དེ་ན་ཐོན་གྱི་རེད། དེ་འདྲ་ཡིན་ཙང་ད་ང་ཚོ་ཤོ་ལོ་ཀ་ཉུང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 ་དེ་འདྲའི་སྦྱོང་བརྡར་རེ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 ་བྱས་ནས་སྦྱོང་བརྡར་ཁ་ཤས་ཤིག་བྱེད་དགོས་ར། ཡ་ད་དེ་རིང་ང་ཚོ་རྟེན་འབྲེལ་བྱས་ནས་ང་རང་གི་ལ་ང་རང་རྒན་གྱིས་ག་རེ་བྱས་ཡོད་པ་དེ་ཚིག་ཁོ་རང་ཡང་ད་ག་རང་བྲིས་བཞག་ཡོད་མ་རེད། ཡིན་ད། བསླབ་པ་གསུམ་ལྡན། ཁྱེད་རང་ཚོ་བྲིས་ཡ་རེད། བསླབ་པ་གསུམ་ལྡན་ངུར་སྨྲིག་འཛིན་པ་ཡི། ད་ངས་སྐྱོར་མི་དགོས་པ་བྱེད་རྩིས་བློ་ལ་ཡོད་ར་ནི། འོ་ཡ། དེ་ཡ་མགྱོགས་པོ་བྲིས་བར་ད། བསླབ་པ་གསུམ་ལྡན་ངུར་སྨྲིག་འཛིན་པ་ཡི། འདུས་པའི་ཚོགས་ཀྱིས་གནས་འདིར་ཡོངས་གང་ཞིང་། རྟག་ཏུ་བཤད་སྒྲུབ་བྱ་བས་སྲིད་མཐའི་བར། ཐུབ་བསྟན་ཕྱོགས་བཅུར་རྒྱས་པའི་བཀྲ་ཤིས་ཤོག་དེ་ཅིག་བྲིས་ཤོག་ཨ། ཡ་ད་ངས་ཅིག་ལྟ་གི་རེད་ད། ཨོ་ཡ། ཁྱོད་ཚོ་ཡིག་གཟུགས་ཡག་པོ་འདུག་དེ་གི་དགའ་ཆེན་སྐྱབས་ཚར། བསླབ་པ་གསུམ་ལྡན་ངུར་སྨྲིག་འཛིན་པ་ཡི། ད་ཡིན་ད་བྲིས་ཤོག་ཨ་ལེ། སྐར་མ། ཨོ། འདྲེ་ཡག་པོ་ཚར་མི། བསླབ་པ་གསུམ་ལྡན་ངུར་སྨྲིག་འཛིན་པ་ཡི། སྐར་མ། སྨྱུ་གུ་ཁ་ཤས་ཅིག་ཁ་ཤས་ལ་སྨྱུ་གུ་མེད་རྒྱུ་དེ་འདྲ། སྨྱུ་གུ་ཅིག་གཡར་ན། བསླབ་པ་གསུམ་ལྡན་ངུར་སྨྲིག་འཛིན་པ་ཡི། ཨོ་ཡ། ད་མགྱོགས་པོ་ཟིན་ད་ར། བསླབ་པ་གསུམ་ལྡན་ངུར་སྨྲིག་འཛིན་པ་ཡི། འདུས་པའི་ཚོགས་ཀྱིས་གནས་འདིར་ཡོངས་གང་ཞིང་། འདུས་པའི་ཚོགས་ཀྱིས་གནས་འདིར་ཡོངས་གང་ཞིང་རོ། རྟག་ཏུ་བཤད་སྒྲུབ་བྱ་བས་སྲིད་མཐའི་བར། ཐུབ་བསྟན་ཕྱོགས་བཅུར་རྒྱས་པའི་བཀྲ་ཤིས་ཤོག་སྨྱུ་གུ་མེད་ཨ། སྨྱུ་གུ་ལེན་ག་འགྲོ། ཨོ་ཡ། འདུས་པའི་ཚོགས་ཀྱིས་གནས་འདིར་ཡོངས་གང་ཞིང་། སྨྱུ་གུ་མེད་མཁན། སྨྱུ་གུ་མེད་མཁན་དེ་ཚོ་སྨྱུ་གུ་དེ་བཤད་ན། བསླབ་པ་གསུམ་ལྡན་ངུར་སྨྲིག་འཛིན་པ་ཡི། འདུས་པའི་ཚོགས་ཀྱིས་གནས་འདིར་ཡོངས་གང་ཞིང་། རྟག་ཏུ་བཤད་སྒྲུབ་བྱ་བས་སྲིད་མཐའི་བར། ཐུབ་བསྟན་ཕྱོགས་བཅུར་རྒྱས་པའི་བཀྲ་ཤིས་ཤོག་ཚར་སོང་ཨ། ད་ཤོ་ལོ་ཀ་གཅིག་རེད་ད། ཡ་ཡོད་མ་རེད་ད། ཨོ་ཡ། ཚར་སོང་ཡ། བཀྲ་ཤིས་ཤོག་ཚར་སོང་། བསླབ་པ་གསུམ་ལྡན་ངུར་སྨྲིག་འཛིན་པ་ཡིས། འདོད་པའི་ཚོགས་ཀྱི་གནས་འདི་ཡོངས་གང་ཞིང་། རྟག་ཏུ་བཤད་སྒྲུབ་བྱ་བས་སྲིད་མཐའི་བར། ཐུབ་བསྟན་ཕྱོགས་བཅུར་རྒྱས་པའི་བཀྲ་ཤིས་ཤོག། ཚར་སོང་། ཤོ་ལོ་ཀ་གཅིག་ལ་དེ་འདྲའི་ཞེ་པོ་འགོར་ཡ་ཡོད་མ་རེད། སྙན་ངག་གསར་པ་རྩོམ་གྱི་ཡོད་ན་ད་འགོར་གི་ར། དེ་ཤ་ཤ། རྟག་ཏུ་བཤད་སྒྲུབ་བྱ་བས་སྲིད་མཐའི་བར། ད་དེ་སོ་སོ་ཁ་ལ་ག་རེ་སླེབས་ཀྱི་འདུག་དེ་བྲིས་དང་། ངས་སྒྲ་དག་པོ་སྐྱོར་དགོས་རེད་ཟེར་ཡ་དེར། རྟག་ཏུ་བཤད་སྒྲུབ་བྱ་བས་སྲིད་མཐའི་བར། ཐུབ་བསྟན་ཕྱོགས་བཅུར་རྒྱས་པའི་བཀྲ་ཤིས་ཤོག། ཚར་སོང་། སོ་སོ་ཞིབ་འཇུག་བྱེད་ཤོག་ར། ད་ངས་འདིའི་སྒང་ལ་བྲིས་ཡོང་གི་ར། ཨ་ནི་དེ་ལ་ལྟ། ད་ཡིན་ད། བསླབ་པ་གསུམ་ལྡན་ངུར་སྨྲིག་འཛིན་པ་ཡིན་ར་བ། དང་པོ་བསླབ་པ་ཁོ་རང་འཁྲུག་བསྡད་ཅོ། བསླབ་པ་རྒྱལ་བསླབ་པ། ས་ལ་བཏགས་བའོ་ས་ལ་བཏགས་བསླ་བ་བསླབ་བསླབ་པ། ཨའོ། གསུམ། གསུམ་ལྡན་གའོ་ས་ཞབས་ཀྱུ་གསུ་མ་གསུམ། ལ་ད་བཏགས་ལྡ་ན་ལྡན། བསླབ་པ་གསུམ་ལྡན་བྱས། ཞབས་ཀྱུ་ངུ་ར་ངུར། ས་མ་བཏགས་སྨ་ར་བཏགས་སྨ་གི་གུ་སྨི་ག་སྨྲིག། ངུར་སྨྲིག། རེད་བ། བསླབ་པ་གསུམ་ལྡན་ངུར་སྨྲིག། འའོ་ཛ་གི་གུ་ཛི་ན་འཛིན། པ། ཡ་གི་གུ་ཡི་གཅིག་པུ། ཁ་ཤས་ས་བྲིས་སྲིད་རེད་བ། རེད། བསླབ་པ་གསུམ་ལྡན་ངུར་སྨྲིག་འཛིན་པ་ཡིས་བྱས། ད་དེའི་གཞུག་གུ་དེ་ག་རེ། འདུས་པའི་ཚོགས་ཀྱི་རེད་བ། ད་འདི་ལ་ཁྱེད་རང་ཚོ་ཀློག་སྟངས་གཉིས་ཡོད་རེད། འདུས་པའི་ཚོགས་ཀྱི་ལབ་ཀྱི་ཡོད། འདུས་པའི་ཚོགས་ལབ་ཀྱི་ཡོད། འདུས་པའི་ཚོགས་རེད་ཨོ། འདུས་པའི་ལབ་ན་བྱ་ཚིག་ཆགས་ཚར། བྱ་ཚིག་ཆགས་ན་ཕ་གི་དེ་ལ་ས་བྲིས་འོ་ར། ཨོ་ཡ། འདུས་པའི་ཚོགས། འའོ་ད་ཞབས་ཀྱུ་འདུ་ས་འདུས། པ་འ་གི་གུ་པའི་འདུས་པའི། རེད་བ། ད་ཚོགས་དེ་ད་མང་ཆེ་འགྲིག་རེད། ཚ་ན་རོ་ཚོ་ག་ས་ཚོགས་བྱས། ཚ་ན་རོ་ཚོ་ག་ས་ཚོགས། འདུས་པའི་ཚོགས་ཀྱིས། ཀ་ཡ་བཏགས་ཀྱ་གི་གུ་ཀྱི་ས་ཀྱིས། འདུས་པའི་ཚོགས་ཀྱིས། གནས་འདིར། གནས་འདིར། གའོ་ན་ས་གནས། འའོ་ད་གི་གུ་འདི་ར་འདིར། གནས་འདིར། ཡོངས་གང་ཞིང་ཡོངས་སུ་གང་བ། ཡ་ན་རོ་ཡོ་ང་ས་ཡོངས། ཨོ་ཡ། འདུས་པའི་ཚོགས་ཀྱིས་གནས་འདིར་ཡོངས་གང་ཞིང་། ཨོ་ཡ། ཨོ་ཡ། ཡོངས་གང་ཞིང་། ད་རྟག་ཏུ་རེད་བ། རྟག་ཏུ། རྟག་ཏུ་དེ་ལ་ར་ཏ་བཏགས་རྟ་ག་རྟག། ཏ་ཞབས་ཀྱུ་ཏུ། རྟག་ཏུ། བཤད་སྒྲུབ། བའོ་ཤ་ད་བཤད། སྒྲུབ་དེ་ས་ག་བཏགས་སྒ་ར་བཏགས་སྒྲ་ཞབས་ཀྱུ་སྒྲུ་བ་སྒྲུབ། བཤད་སྒྲུབ་བྱ་བ་བ་ཡ་བཏགས་བྱ། བྱ་བའི་ལས་དེ་ལ་འབྲེལ་སྒྲ་རེད། བྱེད་སྒྲ། བྱེད་སྒྲ། ཨོ་ཡ། རྟག་ཏུ་བཤད་སྒྲུབ་བྱ་བས། སྲིད་མཐའི་བར། སྲིད་མཐའི། ས་ར་བཏགས་སྲ་གི་གུ་སྲི་ད་སྲིད། མའོ་ཐ་འ་གི་གུ་མཐའི། སྲིད་མཐའི་བ་ར་བར། ཨ་ཡ། རྟག་ཏུ་བཤད་སྒྲུབ་བྱ་བས་སྲིད་མཐའི་བར། འགྲིག་སོང་། ཨ་ནི། ཐུབ་བསྟན་རེད་བ། ཐ་ཞབས་ཀྱུ་ཐུ་བ་ཐུབ། བའོ་ས་ཏ་བཏགས་སྟ་ན་བསྟན། ཐུབ་བསྟན། ཕ་ཡ་བཏགས་ཕྱ་ན་རོ་ཕྱོ་ག་ས་ཕྱོགས། ཐུབ་བསྟན་ཕྱོགས་བཅུར་ཕྱོགས་བཅུ་ཡོད་ར། ཕ་ཡ་བཏགས་ཕྱ་ན་རོ་ཕྱོ་ག་ས་ཕྱོགས། བ་འུ་ཅ་ཞབས་ཀྱུ་བཅུ་ར་བཅུར་ཕྱོགས་བཅུར། ཕྱོགས་བཅུར་རྒྱས་པའི་བཀྲ། བ་འོ་ཀ་ར་བཏགས་བཀྲ། ཤ་གི་གུ་ཤི་ས་ཤིས། ཤ་ན་རོ་ཤོ་ག་ཤོག་བྱས། ད་འདུག་སེ་བྱས་ནས་བྲིས་པ་རེད། འོ་ཡ། འོ་ཡ། ད་འདི་སོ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 ་བཅོས་བྱས་དེ་རེད་བ། འཁྲུག་སྟངས་མི་འདྲ་བ་གཉིས་གཉིས་གསུམ་ཅིག་འཁྲུག་རེད། ལྷག་པ་ཟེར་དེ་འདྲ་འཁྲུག་བསྡད་ཡོད་ན་ཁྱེད་རང་མིང་ཚིག་དག་ཆ་སྐྱོ་པོ་ཡོད་པའི་རྟགས་རེད། འདུག་ཨ། ལྷག་པ་དེ་ལ་ལྷག་པ་རྒྱག་ལྷག་པ་དེ་འདྲ་བྲིས་བསྡད་ཡོད་ན་ད་དེ་ཁོ་ཚོར་བ་ཁོ་རང་སླེབས་ཡོད་མ་རེད། ལྷག་པ་གསུམ་ལྡན་ཟེར་དུས་ལྷག་པ་གསུམ་ཡོད་པ་བརྗོད་ར། ལྷག་པ་རྒྱག་གི་ལྷག་པ་འདྲ་བོ་ཆགས་བསྡད་ཡོད་ན་ཨ་ནི་འགྲིག་ཡོད་མ་རེད། གཟའ་ལྷག་པ་འདྲ་བོ་ཆགས་བསྡད་ཡོད་ན་འགྲིག་ཡོད་མ་རེད། དེ་འདྲའི་བྱས་ནས་སླེབས་ཡོང་དུས་ལྷག་པ་ཟེར་ཡ་དེ་དག་ཆ་འཁྲུག་བསྡད་པ་དང་ངུར་སྨྲིག་ཟེར་ཡ་དེ་དག་ཆ་འཁྲུག་བསྡད་པ་དང་ཚོགས་ཟེར་ཡ་དེ་འདྲའི་འཁྲུག་བསྡད་པ་དང་བཤད་སྒྲུབ་ཟེར་མཁན་དག་ཆ་དེ་འདྲའི་འཁྲུག་བསྡད་པ། ཐུབ་བསྟན་ཟེར་ཡ་དག་ཆ་དེ་འདྲའི་འཁྲུག་བསྡད་ཡོད་ན་ཁྱེད་རང་ག་རེ་སྐྱོ་པོ་ཆགས་བསྡད་ཡོད་རེད་ཟེར་ན། མིང་ཚིག་དག་ཆ་དེ་སྐྱོ་པོ་ཆགས་བསྡད་ཡོད་རེད། མིང་ཚིག་ཁོ་རང་གི་དག་ཆ་སྐྱོ་པོ་ཆགས་བསྡད་དེ་ལ་སྦྱོང་བརྡར་བྱ་དགོས་རེད། ད་གལ་སྲིད་ཁྱེད་རང་ལྷག་པ་གསུམ་ལྡན་ངུར་སྨྲིག་འཛིན་པ་ཡི་བྱེད་སྒྲ་འབྲེལ་སྒྲ། འདུས་པས་ཟེར་ནས། ཕྲད་རྣམ་དབྱེ་སུམ་ཅུ་པ་སྐྱོ་པོ་ཆགས་བསྡད་ཡོད་རེད། ཁྱེད་རང་ལ་ཕྲད་རྣམ་དབྱེ་དེ་སྦྱང་དགོས། ཕྲད་རྣམ་དབྱེ་དེ་ལ་དོ་སྣང་བྱེད་དགོས་རེད། ད་དེའི་གཞུག་གུ་དེ་ལ་འཛིན་པ་ལབ་ཡ་འདྲ་བོ་དང་འདུས་པ་ལབ་ཡ་འདྲ་བོ་དང་གང་ལབ་ཡ་འདྲ་བོ་དང་རྒྱས་པ་ལབ་ཡ་དེ་འདྲ་དང་བྱ་བ་ལབ་ཡ་དེ་འདྲ་གི་དག་ཆ་དེ་འཁྲུག་བསྡད་ཡོད་ན་ཁྱེད་རང་ག་རེ་གི་དག་ཆ་དེ་འཁྲུག་བསྡད་ཡོད་རེད་ཟེར་ན་རྟགས་འཇུག་ནང་ལ་བཤད་པའི་དུས་གསུམ་བརྗོད་ཡོད་རེད་པ། བྱ་ཚིག་དེ་འཁྲུག་བསྡད་ཡོད། འཁྲུག་ས་གསུམ་མ་གཏོགས་ཡོད་མ་རེད། ཡང་མིན་ན་མིང་ཚིག་དག་ཆ་འཁྲུག་གི་རེད། ཡང་མིན་ན་ཕྲད་རྣམ་དབྱེ་འཁྲུག་གི་རེད། ཡང་མིན་ན་བྱ་ཚིག་འཁྲུག་གི་རེད། དེ་ཚོ་གསུམ་མ་གཏོགས་འཁྲུག་ས་ཡོད་མ་རེད། གཏན་འཁེལ་ཚར་རེད། ཀེ་ཊ་གོ་རི་གསུམ་ནང་འདུས་ཚར་རེད། འོ་དེ་ལ་དོ་སྣང་བྱེད་དགོས་རེད་ད། ཡ་ད་དང་པོ་དེ་ལ་ལྷག་པ་ཟེར་དུས་བའུ་ས་ལ་ད་བསླབ་པ་བསླབ་འདི་དག་ཆ་འདི་ཏག་ཏག་འབྲི་བ་བྱེད། ལྷག་པ་གསུམ་ལྡན་ངུར་སྨྲིག་གོས་ཚུལ་བཞི་འདི་རེད་བ། ཚུལ་ངུར་སྨྲིག་འཛིན་པ་ཡི་འདུས་པ། འཛིན་པ་ཡི་འདུས་པ། འདི་ལ་འབྲེལ་སྒྲ་མ་བྲིས་འདི་རེད་བ། དེ་འདྲའི་འཛིན་འདི་ངེད་ཀྱི་འདུས་པ་ཟེར་བ། འདུས་པ་ཟེར་ན་ཚོགས་པ་དེ་ཀོ་མིའུ་ནི་ཊི། འདུས་པའི་ཚོགས་ཀྱིས། འདུས་འདི་ངེད་ཀྱི་ཚོགས་ཀྱིས། འདི་ལ་བྱེད་སྒྲ་བྲིས་འདུག་ཨ་ནི་གནས་འདིར་ཡོངས་གང་ཞིང་། ཨ་ནི་དུས་རྟག་ཏུ་བཤད་པ་དང་སྒྲུབ་པའི་གི་བྱ་བ། ཨ་ནི་བཤད་པ་ལུང་གི་བསྟན་པ། སྒྲུབ་པ་རྟོགས་པའི་བསྟན་པ། ཨ་ནི་ལུང་རྟོགས་ཀྱི་བསྟན་པ་གཉིས་ཡོད་ར། བཤད་སྒྲུབ་བྱ་བས། ས་ཞིག་སྦྱར་འདུག་བ། དེ་ལ་བྱེད་སྒྲ་ཞིག་སྦྱར་ནས། ཨ་ནི་དེ་གིས་ག་རེ་རྒྱས་པར་ཤོག་ལབ་དགོས་རེད། ཐུབ་བསྟན། ག་དུས་བར་དུ་རྒྱས་པར་ཤོག་ལབ་དགོས་རེད། སྲིད་མཐའི་བར་དུ། ཨ་ནི་ག་བ་ལ་རྒྱས་པར་ཤོག་ལབ་དགོས་རེད། ཕྱོགས་བཅུར་རྒྱས་པའི་བཀྲ་ཤིས་ཤོག་ལབ་དགོས་རེད། ད་དེ་ཚིག་འགྲེལ་དེ་ངས་རྗེས་ལ་རྒྱག་དགོས་རེད་བ། ད་མདོར་བསྡུས་ན་འདི་འདྲས་བྲིས་རེད་བ། ད་སོ་སོ་གི་སྦྱོང་བརྡར་ག་འདྲས་བྱེད་དགོས་རེད་ལབ་པ་ཡིན་ན། ད་འདི་ངས་དཔེ་མཚོན་འདི་འདྲས་བྲིས་རེད་བ། ད་ནང་བཞིན་གྱི་སངས་རྒྱས་ཆོས་ཚོགས་མ་འདྲ་པོ། དགའ་ལྡན་ལྷ་བརྒྱ་འདྲ་པོ། བློ་ཐོག་ལ་བྲིས་དགོས་རེད། དགའ་ལྡན་ལྷ་བརྒྱ་བློ་ཐོག་ལ་བྲིས། ལམ་གཙོ་རྣམ་གསུམ་བློ་ཐོག་ལ་བྲིས། ད་འདི་ཞེ་པོ་ཕན་གི་རེད། ང་ཕ་གིའི་དགོན་པ་ལ་ཡོད་པའི་སྐབས་ལ་ང་འཛིན་གྲྭ་དྲུག་པ་རེད་བདུན་པ་རེད་ཅིག་ལ་བསླབ་མཁན་བཞག་སོང་། ངས་ཟླ་དྲུག་ལོ་ཕྱེད་ཡིག་ཚད་ཡོད་ར། ལོ་ཕྱེད་ཡིག་ཚད་ཁོ་ར་འདི་བཏང་ཡིན། དགའ་ལྡན་ལྷ་བརྒྱ་ཆ་ཚང་བྲིས་ཤོག་ལབ། དགའ་ལྡན་ལྷ་བརྒྱ་ཆ་ཚང་བྲིས་བཞག་ན། དག་ཆ་ག་འདྲས་ཡོད་མེད། ཚིག་སྦྱོར་ག་འདྲས་ཡོད་མེད། གོ་བ་ག་འདྲས་རག་ཡོད་མེད་ཆ་ཚང་ཧ་གོ་འགྲོ་གི་འདུག་ཡང་མ་གཏོགས་དྲི་བ་དྲིས་ལན་བློ་ལ་ཟིན་ར་ཆོ་ཆད་ནི་ཡོད་མ་རེད། དྲི་བ་དྲིས་ལན་རྐྱང་རྐྱང་བློ་ལ་ཟིན་རེད་ཡ། རྣམ་དབྱེ་གཉིས་པའི་མཚན་ཉིད་ག་རེ། རྣམ་དབྱེ་གཉིས་པའི་མཚན་ཉིད་དེ་ཚོ་བློ་ལ་ཟིན། ད་འདི་བེད་སྤྱོད་རྫོགས་ཚར་དུས་ཚོད། རེད་བ། བྲིས་ནས་སྦྱང་དགོས་རེད། འོ་དེ་འདྲ་ཡིན་ཙང་ད་འདི་གི་ང་ཚོ་དཔེ་མཚོན་འདི་སྟོན་རེད་བ། བསླབ་པ་གསུམ་ལྡན་འདི་གང་སྟོན་པ་ཡིན། ད་ག་ནང་བཞིན་གྱི་བྱང་ཆུབ་སེམས་མཆོག་འདྲ་པོ་དང་། ཉུང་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 བྲིས་ན་དང་པོ། ཨ་ནི་གངས་རི་ར་བས་བསྐོར་བའི་འདྲ་པོ་དང་། དེ་འདྲས་བྲིས། ཨ་ནི་དེའི་རྗེས་ལ་དགའ་ལྡན་ལྷ་བརྒྱ་མ་འདྲ་པོ། གང་བློ་མ་འདྲ་པོ། དེ་འདྲ་སོ་སོ་བློ་ཐོག་ལ་བྲིས། བྲིས་ཚར་བའི་རྗེས་ལ། ཞུ་དག་བྱས་ནས་ཨ་ནི་འདུག་བྱས་ནས་སྦྱང་དགོས་རེད་བ། ད་འདུག་བྱས་ནས་སྦྱང་ཡོང་དུས་ཙམ་པ་ལ་ད་སང་ཉིན་ལ་ཡི་སྦྱོང་བརྡར་ཡང་བསྐྱར་ཡོད་རེད། ག་འདྲས་བྱེད་དགོས་འདུག་ཟེར་ན། ད་ལྟ་ཆུ་ཚོད་ག་ཚོད་རེད་ཤག་པ་ལ་སྐར་མ་20། འོ་ཡ། ད་ནི་འོ་ཙི་རེད། ད་ཨ་ནི་དེའི་གཞུག་གུ་དེ་ལ་ངས་ཁྱེད་རང་ཚོ་ད་ལྟ་ལབ་ཡིན་པ། དོ་སྣང་བྱེད་དགོས་ས་གཉིས་གསུམ་ཅིག་ཡོད་རེད། འདི་ངས་སང་ཉིན་ལ་ལབ། དེ་རིང་ལ་ལབ་ཀྱི་ཡིན། ད་འདི་གལ་ཆེན་པོ་ཞེ་པོ་རེད། ད་ངས་དང་པོ་འགོ་བཙུགས་དུས་ནས་ངས་ཞུས་ཡིན་པ། དཔེ་ཆ་བ་དེ་ཚོ་གི་རིག་གནས་སྦྱང་ཡོང་དུས། རིག་གནས་ཀྱི་དེབ་གཞན་པ་སྦྱང་ག་འགྲོ་དགོས་མ་རེད། དཔེ་ཆ་རང་གི་ཐོག་ནས་རིག་གནས་སྦྱང་ཡ་ཡོད་རེད་ཟེར་ཏེ། དེ་ག་འདྲས་རེད་ཟེར་ལབ་ན། ད་དཔེར་ན་ཚིག་འདི་འདྲས་འདྲ་ཞིག་སླེབས། བསླབ་པ་གསུམ་ལྡན་ངུར་སྨྲིག་འཛིན་པ་ཡི་ཞེས་སོགས་ཀྱི་ཤོ་ལོ་ཀ་གཅིག་པོ་འདི་ཡི་ནང་ལོགས་ནས། དང་པོ་དང་པོ་དེ་ལ་དག་ཡིག་འདི་སྦྱང་དགོས་རེད། དཔེར་ན་ལྷག་པ་ཟེར་ཡ་འདྲ་བོ་དག་ཆ་སྦྱང་དགོས་རེད། བསླབ་པ། ངུར་སྨྲིག་ཚོགས། གནས། བཤད་སྒྲུབ། ཐུབ་བསྟན། ཕྱོགས་བཅུ། བཀྲ་ཤིས། ཟེར་ཡ་འདྲ་བོ་དེ་འདྲས་ཀྱི་མིང་ཚིག་དེ་ཚོ་དག་ཆ་དེ་ཤེས་དགོས་རེད། འོ་དེ་ལ་མིང་ཚིག་དེ་ལ་ཤེས་པ་དེ་ལ་ག་རེ་ལབ་ཀྱི་རེད་ཟེར་ན། ཨ་ནི་དག་ཆ་ཟེར་བ། དག་ཆ་དེ་འདྲ་མིན་སྣ་ཚོགས་ཡོད་རེད་དེ། མིང་སུམ་རྟགས་དག་གསུམ་གྱི་ནང་ལ་དག་ཆ་དེ་མིང་ཚིག་ལ་གོ་ནི་རེད། མིང་ཚིག་དེ་ཚོ་དག་ཆ་ཏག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 ་ཤེས་པ་བྱས། ནི་དེའི་གཞུག་གུ་དེ་ལ་ག་རེ་ཤེས་དགོས་རེད་ཟེར་ལབ་ན། ངུར་སྨྲིག་འཛིན་པ་ཡི་ལབ་ན་ཡི་དེ་འབྲེལ་སྒྲ་རེད། འདུས་པས་ལབ་ན་འབྲེལ་སྒྲ་རེད། ཚོགས་ཀྱིས་ཟེར་ན་བྱེད་སྒྲ་རེད། གནས་འདིར་ཟེར་ན་ལ་དོན་རེད། སྒྲ་རེད། ཕྱོགས་བཅུར་ཟེར་ན་ལ་དོན་རེད། ཐུབ་རྒྱས་པས་ཟེར་ན་འབྲེལ་སྒྲ་རེད་བ། འོ་འདུག་སེ་བྱས་དེ་སླེབས་འོང་དུས་ཙམ་པ་ལ་ད་དེའི་གཞུག་གུ་དེ་ལ་ག་རེ་ཤེས་དགོས་རེད་ཟེར་དུས་ཙམ་པ་ལ་སུམ་ཅུ་པ་དེ་མཉམ་དུ་ཤེས་འགྲོ་དགོས་པ་རེད། ད་དེ་མཉམ་དུ་ཤེས་དགོས་རེད། ད་འདི་ཁྱེད་རང་ཚོ་ཧ་གོ་དོ། འཛིན་པ་ཡི་འདུས་པ་ལབ་དུས་འབྲེལ་སྒྲ་རེད་དོ། འབྲེལ་སྒྲ་དེ་ག་ཅི་འདྲ་རེད་ཟེར་ན། འབྲེལ་སྒྲ་དེ་ཡང་ཕལ་ཆེར་གཅིག་བྱས་ན་གཞི། འདུས་པའི་ཚོགས་ཟེར་དེ་ཡང་ད་ག་རང་གཞི་མཐུན་སྟོན་པའི་འབྲེལ། འདུས་དེ་ཉིད་ཀྱི་ཚོགས་པ་དེ། ཚོགས་ཀྱིས་ལབ་ནས་འདི་ལ་བྱེད་སྒྲ་ག་ཅི་འདྲ་བྲིས་རེད། ཚོགས་ཀྱིས་ཟེར་ན་འདི་ལ་བྱེད་སྒྲ་ཞིག་བྲིས་ཚར་ན་འོག་ལ་བྱ་བ་ཅིག་དགོས་རེད་བ། བྱ་བ་དེ་ག་རེ་བཞག་འོག་ལ་བྱ་བ་དེ། འདུས་པའི་ཚོགས་ཀྱིས་གནས་འདིར་ཡོང་། གང་ཞིག་གང་དེ་བྱ་བ་རེད་བ། རེད་མ་རེད། བྱ་བ་དེ་འདི་ཡིན་ཙང་འདི་གི་བྱ་བ་འདི་གི་བྱེད་སྒྲ་དེ་འདི་རེད་དེ། ང་ཚོ་ཡང་བྱེད་སྒྲ་འབྲེལ་སྒྲ་དེ་སྦྱང་འོང་དུས་ག་དུས་ཡིན་ནའི་བློ་བཟང་གིས་ཤེས་བྱས་ཁྲིད་དགོས་ཡ་ཡོད་མ་རེད། དཔེ་ཆ་ནང་ལོགས་ནས་དོན་ཐུབ་པ་བྱེད་དགོས་རེད་ད། བསླབ་པ་གསུམ་དེ་ངུར་སྨྲིག་འཛིན་པ་ཡི་འདུས་པའི་ཚོགས་ཀྱིས། འདི་བྱེད་པ་པོ་དེ་བྱེད། འདི་གི་བྱ་བ་དེ་ག་རེ་རེད་ཤག་ཟེར་ན། ཡོངས་སུ་གང་བ་བྱེད། ག་བ་ལ་གང་བ་རེད་ཟེར་ན། གནས་འདི་ལ་ཡོངས་སུ་གང་བ། ད་དེ་འདྲའི་བྱས་ནས་སླེབས་འོང་དུས་ངས་ཁྱེད་རང་ཚོ་ལ་ཡང་ཐབས་ལམ་ཅིག་ལབ་དགོས་ར། ཕའི་འགྲེལ། བྱ་ཚིག་ཡོད་རེད་བ། བྱ་ཚིག་དེ་འཚོལ་དགོས་རེད། བསླབ་པ་གསུམ་དེ་ངུར་སྨྲིག་འཛིན་པ་ཡི་འདུས་པའི་ཚོགས་ཀྱིས་གནས་འདིར་ཡོངས་གང་ཞིང་ལབ་འོང་དུས་དེའི་ནང་ལ་བྱ་ཚིག་གཙོ་བོ་དེ་ག་འདི་རེད་ཤག་གང་དེ་རེད་དོ། གང་དེ་བྱ་ཚིག་གཙོ་བོ་དེ་རེད། Main verb ཟེར་གི་འདུག Main verb དེ་གང་རེད། གང་ཟེར་མཁན་དེ་སླེབས་ཚར་བ། ད་དྲི་བ་སླེབས་ཡ་ཡིན་རེད། དྲི་བ་ག་རེ་སླེབས་ཀྱི་རེད་ཟེར་ན། གང་ཤག་ལབ་རེད་བ། དྲི་བ་ག་རེ་སླེབས་ཀྱི་འདུག་ག་རེ་གིས་གང་ཤག་ག་བ་ལ་གང་ཤག་སླེབས་ཡ་ཡིན་རེད་བ་ཡ། སླེབས་འོང་དུས་ག་བ་ལ་གང་ཤག་ཟེར་ན། གནས་འདི་ལ་ཡོངས་སུ་གང་ཤག་ག་རེ་གིས་གང་བསྡད་ཤག་རྡོ་གིས་གང་བསྡད་ཤག་ག་རེ་གང་བསྡད་ཤག་ངུར་སྨྲིག་འཛིན་འདི་ངེད་ཀྱི་འདུས་པའི་ཚོགས། དགེ་འདུན་གྱི་ཚོགས་ཀྱིས་ཡང་གང་བསྡད་ཤག་ད་གང་འདི་ལྷག་པ་ཨ་ནི་ཨོ་ཁེ། ཚོགས་ཀྱིས་ཡོངས་སུ་གང་བསྡད་ཤག་ཚོགས་དེ་ག་རེ་གི་ཚོགས་རེད་ཤག་ཟེར་ན། ངུར་སྨྲིག་འཛིན་པའི་འདུས་པའི་ཚོགས་རེད་ཤག་ངུར་སྨྲིག་འཛིན་འདི་ངེད་གཅིག་པོ་མ་རེད་བ། ངུར་སྨྲིག་གྲྭ་ཆས་གཅིག་པོ་གོན་མཁན་ཡིན་ན་ད་ཧང་སང་ཡ་མ་རེད་བ། ཨ་ནི་ངུར་སྨྲིག་འཛིན་འདི་ངེད་དེ་ཡང་ག་རེ་གི་ག་རེ་དེ་གང་ཁྱད་ཆོས་ག་རེ་འདུག་ལབ་ན། བསླབ་པ་གསུམ་དང་ལྡན་པ་རེད་ཤག་དེ་འདྲའི་སླེབས་འོང་དུས་ཙམ་པ་ལ། བསླབ་པ་གསུམ་དེ་ངུར་སྨྲིག་འཛིན་པའི་འདུས་པའི་ཚོགས་ཀྱིས་གནས་འདིར་ཡོངས་གང་ཞིང་། བྱ་ཚིག་གཙོ་བོ་ག་རེ། གང་བ་རེད། ག་བ་ལ་གང་བ་རེད། གནས་འདི་ལ་གང་བ་རེད། ག་རེ་གིས་གང་བ་རེད། འདུས་པའི་ཚོགས་ཀྱིས་གང་བ་རེད། འདུས་པའི་ཚོགས་དེ་ག་རེ་གི་འདུས་པའི་ཚོགས་རེད། ངུར་སྨྲིག་འཛིན་དེ་ངེད་ཀྱི་འདུས་པའི་ཚོགས་རེད། ངུར་སྨྲིག་འཛིན་པ་ཙམ་དུ་མ་ཟད། རྒྱུད་ལ་ཨ་ནི་བསླབ་པ་གསུམ་ཡོད་དེ་ངེད་དེ་འདྲ་རེད་ལབ་འོང་དུས། རྒྱུད་ལ་བསླབ་པ་གསུམ་ལྡན་དེ་ངེད། ཕྱི་ལ་ངུར་སྨྲིག་འཛིན་དེ་ངེད་ཀྱི་འདུས་པའི་ཚོགས་ཀྱིས་ད་ལྟ་གི་གནས་འདིར་ཡོངས་སུ་གང་བ། དེ་ལས་ལབ་འོང་དུས་འགྲེལ་བཤད་དེ་ཚོ་འོག་ནས་རྒྱག་ཡ་དེ་དཔེ་ཡག་པོ་ཆགས་འགྲོ་ར། གང་བ། ག་རེ་ག་བ་ལ་གང་བ། གནས་འདི་ལ་གང་བ། ག་རེ་གིས་གང་བ། འདུས་པའི་ཚོགས་ཀྱིས་གང་བ། ག་རེ་གི་འདུས་པའི་ཚོགས་ཀྱིས་གང་བ། ངུར་སྨྲིག་འཛིན་པའི་གི་འདུས་པའི་ཚོགས་ཀྱིས་གང་བ། དེ་འདྲ་བའི་ངུར་སྨྲིག་འཛིན་པ་ཙམ་དུ་མ་ཟད་རྒྱུད་ལ་བསླབ་པ་གསུམ་དང་ལྡན་དེ་ངེད་ཀྱིས། ད་འགྲེལ་བཤད་སྒང་ནས་མར་རྒྱག་ན། བསླབ་པ་གསུམ་དང་ཕྱི་ལ། རྒྱུད་ལ་བསླབ་པ་གསུམ་དང་ལྡན་ཞིང་ཕྱི་ལ་ཨ་ནི་ངུར་སྨྲིག་གི་འཛིན་པའི་འདུས་པའི་གི་ཚོགས་ཀྱིས་གནས་འདི་ལ་ཡོངས་སུ་གང་བ། འདུག་སེ་འགྲོ་ཤར། ད་འདུག་སེ་སླེབས་འོང་དུས་ཙམ་པ་ལ། བྱེད་སྒྲ་དེ་ཚོ་ག་བ་ག་བ་ལ་སྦྱར་གྱི་ཡོད་མེད་ཏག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 ་ཚོར་བ་སླེབས་ཀྱི་འདུག་ཨ། རེད་བ། འདུས་པའི་ཚོགས་ཀྱིས་གནས་འདིར་ཡོངས་གང་ཞིང་། དེ་རེད། ད་འོ་དེ་ལྟ་ད། རྟག་ཏུ་བཤད་སྒྲུབ་བྱ་བས་སྲིད་མཐའི་བར། ཐུབ་བསྟན་ཕྱོགས་བཅུར་རྒྱས་པའི་བཀྲ་ཤིས་ཤོག་ད་འདི་ཡི་ནང་ལོགས་ལ་བྱ་ཚིག་གཙོ་བོ་དེ་ག་འདི་རེད་ཤག་རྟག་ཏུ་བཤད་སྒྲུབ་བྱ་བས་སྲིད་མཐའི་བར། ཐུབ་བསྟན་ཕྱོགས་བཅུར་རྒྱས་པའི་བཀྲ་ཤིས་ཤོག་ལབ་དོ། འདི་ག་རེ་ཤག་བྱ་ཚིག་གཙོ་བོ་དེ། རྒྱས་པ་དེ་རེད་དོ། འོ་ཧ། ད་འདིའི་ནང་ལོགས་ལ་བྱ་ཚིག་གཙོ་བོ་དེ་ག་རེ་རེད་དེ་ཡོད་རེད་ཟེར་ན་རྒྱས་པ། རྒྱས་པ་དེ་བྱ་ཚིག་གཙོ་བོ་རེད་དོ། བྱ་ཚིག་གཙོ་བོ་ཟེར་དགོས་ར། བྱ་ཚིག་ད་མང་པོ་དཔེ་སླེབས་ཡོད་རེད་བ། ཡིན་ན་ཡང་ད་བྱ་ཚིག་གཙོ་བོ་དེ་བལྟ་དགོས་རེད། འོ་ཡ། ད་རྒྱས་པ་དེ་བྱ་ཚིག་གཙོ་བོ་ཡིན་ན་ད་ལམ་སང་དྲི་བ་སླེབས་ཀྱི་རེད་བ། ག་རེ་རྒྱས་པ། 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 ཐུབ་པའི་བསྟན་པ། ཐུབ་པའི་བསྟན་པ། ཐུབ་བསྟན་རྒྱས་པ། ག་རེ་རྒྱས་པ་རེད་ཟེར་ན་ཐུབ་པའི་བསྟན་པ་རྒྱས་པ། ཨ་ནི་ཐུབ་པའི་བསྟན་པ་དེ་ག་བ་ལ་རྒྱས་པ། ཕྱོགས་བཅུ་ལ་རྒྱས་པ་སྟེ། ཕྱོགས་བཅུ་ལ་རྒྱས་པ་རེད་བ། རེད་བ། ཕྱོགས་བཅུ་ལ། རེད་བ། ཕྱོགས་བཅུ་ལ་རྒྱས་པ། ད་ཡང་བསྐྱར་དྲི་བ་ག་རེ་སླེབས་ཀྱི་འདུག་ག་དུས་བར་དུ། ད་ལོ་རྒས་ལོ་རྗེས་མ་རྒས་ནས་འགྲིག་རེད་ཟེར་ན་མ་རེད། སྲིད་མཐའི་བར་དུ། ད་འཁོར་བ་སྲིད་མཐའི་བར་དུ་ལབ་ན་ག་ལབ་པ་རེད། འཁོར་བ་མ་སྟོངས་ཀྱི་བར་དུ། སྲིད་པའི་མཐའ་ཡི་བར་དུ་ཟེར་ན་སྲིད་པ་གི་མཐའ་ལ་སླེབས་དུས་འཁོར་བ་སྟོངས་འགྲོ་རེད། འཁོར་བ་མ་སྟོངས་ཀྱི་བར་དུ། སྲིད་མཐའི་བར་དུ། ཨ་ནི་ད་འདི་གསལ་པོ་ཆགས་སོང་། རྒྱས་པ། ག་རེ་རྒྱས་པ། ཐུབ་པའི་བསྟན་པ་རྒྱས་པ། ག་བ་ལ་རྒྱས་པ། ཕྱོགས་བཅུ་ལ་རྒྱས་པ། ག་དུས་བར་དུ་རྒྱས་པ། སྲིད་མཐའི་བར་དུ་རྒྱས་པ། ད་ག་རེ་གིས་སངས་རྒྱས་ཀྱི་བསྟན་པ་རྒྱས་བཅུག་གི་རེད། བཤད་སྒྲུབ་བྱ་བའི་གི་དེ་དགོས་རེད། བཤད་སྒྲུབ་བྱ་བའི་གི། བཤད་པ་ཟེར་ན་ལུང་གི་བསྟན་པ། སྒྲུབ་པ་ཟེར་ན་རྟོགས་པའི་བསྟན་པ། མདོར་བསྡུས་ན་བཤད་པ་དང་སྒྲུབ་པ་གཉིས་ཀྱི་ཐོག་ནས་ལུང་གི་བསྟན་པ་དང་རྟོགས་པའི་བསྟན་པ་དེ་ཏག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 ་རྒྱས་དགོས་རེད་ཟེར་ཡ་ཅིག་ཡོད་རེད་བ། འོ་དེ་སླེབས་ཡོང་དུས་ཙམ་པ་ལ་བཤད་སྒྲུབ་བྱ་བའི་གི་རྒྱས་པ། དེ་ཡང་བཤད་སྒྲུབ་བྱ་བ་དེ་གནས་སྐབས་གཅིག་རེད་པས། མ་རེད། རྟག་ཏུ། རྟག་ཏུ་བཤད་པ་དང་སྒྲུབ་པ་བྱེད་པའི་གི་བྱ་བ་དེ་ལ་བརྟེན་ནས། སྲིད་པ་མ་སྟོངས་ཀྱི་བར་དུ། སྲིད་པ་མཐའ་ཡི་བར་དུ་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པ་རིན་པོ་ཆེ་དེ་ཕྱོགས་བཅུ་ཀུན་ཏུ་རྒྱས་པའི་བཀྲ་ཤིས་ཤོག། འདུག་བྱས་ནས་སླེབས་ཡོང་ན། ད་བོད་སྐད་འགྲེལ་བཤད་དེ་ཚོ་དཔེ་གཙང་མ་གཙང་མ་ཆགས་ནས། ཨ་ནི་བསམ་བློ་བཏང་ཡ་འདྲ་བོ་ཅིག་ཆགས་ཀྱི་རེད། རེད་བ། བསླབ་པ་གསུམ་ལྡན་ངུར་སྨྲིག་འཛིན་པ་ཡི། འདུས་པའི་ཚོགས་ཀྱིས་གནས་འདིར་ཡོངས་གང་ཞིང་། རྟག་ཏུ་ཨ་ནི་བཤད་སྒྲུབ་བྱ་བའི་གི་སྲིད་མཐའི་བར་ལ། ཐུབ་བསྟན་ཕྱོགས་བཅུར་རྒྱས་པའི་བཀྲ་ཤིས་ཤོག་ལབ་དུས་ད་ཏག་ཏག་གཙང་མ་ཆགས་ཀྱི་འདུག་ཨ། ད་འདི་རེད། ད་འདི་ལ་ནི་འདི་ག་འདྲའི་སྦྱང་སྟངས་འདི་རེད་ལབ་དུས། ད་སུམ་ཅུ་པ་གི་ཕྲད་དེ་ཚོ་ཏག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 ་སྦྱངས་སོང་། ད་འདིའི་ཤོག་གུ་དེ་ལ་ཁྱེད་རང་ཚོ་དོ་སྣང་ག་རེ་བྱེད་དགོས་རེད་ལབ་ན། ངུར་སྨྲིག་འཛིན་པ་ལབ་འདུག་ཨ། འདི་ལ། འཛིན་པ། འཛིན་པ་ལབ་ཡ་དེ་ཨ་ནི་བྱ་ཚིག་ཅིག་རེད་བ། ད་དེ་གི་མ་འོངས་པ་ད་ལྟ་བ་ག་རེ་རེད། དེ་ཚོ་སྦྱང་དགོས་རེད། ད་དེ་ཚོ་ད་རྗེས་ལ་སྦྱང་ཐུབ་ན་ཡག་པོ་ཡོད་རེད། ངུར་སྨྲིག་བཟུང་བ་ཡི་འདུས་པའི་ཚོགས་ཀྱིས་ལབ་མི་འདུག་ཨ། ད་དེ་ལ་ད་དེ་ཏིས་གཏིང་ཟབ་དྲགས་ས་རེད། རྟགས་འཇུག་གི། ངུར་སྨྲིག་བཟུང་བ་ཡི་ལབ་ཡོད་མ་རེད། གང་ཡིན། ངུར་སྨྲིག་འཛིན་པ་ཡི་ལབ་ཡོད་རེད། གྲྭ་པ་དེ་ཚོ་ངུར་སྨྲིག་འཛིན་མཁན་དེ་རེད། བཟུང་བྱ་དེ་རེད། འཛིན་མཁན་དེ་རེད་བ། འཛིན་མཁན་དེ་ཡིན་ཙང་ཨ་ནི་འཛིན་པ་ཡིན། འཛིན་ཟེར་ཡ་དེ་ད་ལྟ་བ་དེ་ཚིག་དེ་བྲིས་ཡོད་རེད། གང་ཡིན་ཟེར་ན་དངོས་པོ་བདག་བེད་སྤྱོད་བྱེད་དགོས་རེད་བ། དེ་རེད། ད་ངས་ཁྱེད་རང་ཚོ་བལྟས་ཡ་དེ་བེད་སྤྱོད་བྱེད་བ། དཔེ་ཆ་གི་ནང་ལོགས་ལ་བཟུང་བ་ཟེར་ན་ཡུལ་ཅན་ལ་གོ་གི་རེད། ཡུལ་ལ་གོ་གི་རེད། བཟུང་བ། ད་ལབ། བཟུང་བ། བཟུང་བ་ཟེར་ན་ཡུལ་ལ་གོ་གི་རེད། ཡུལ་ཅན་ལ་གོ་གི་རེད། དེ་ཡག་པོ་ལབ་སོང་། འཛིན་པ་ཟེར་ན་ཡུལ་ཅན་ལ་གོ་གི་རེད། ཡུལ་ལ་གོ་གི་རེད། ཡུལ་ཅན་ལ་གོ་གི་རེད་བ། དེ་ག་རེ་བྱས་ནས་རེད་ཟེར་ལབ་དུས། བཟུང་བ་ཟེར་ལབ་དུས་བཟུང་བྱ་དེ་རེད་པས། བཟུང་ཡ་དེ་ལ་གོ་འགྲོ་གི་རེད། བཟུང་ཡ་དེ་ལ་གོ་འགྲོ་གི་རེད། དེ་འདྲ་ཡིན་ཙང་བཟུང་བྱ་ཟེར་དུས་ཡུལ་ལ་གོ་འགྲོ་ཡ་དེ་རེད། འཛིན་པ་ཟེར་ལབ་དུས་ཙམ་པ་ལ་འཛིན་མཁན་དེ་ལ་གོ་འགྲོ་གི་རེད། འཛིན་ཡ་དེ་ལ་གོ་འགྲོ་གི་རེད། འཛིན་མཁན་དེ་ལ་གོ་འགྲོ་གི་རེད། འཛིན་མཁན་དེ་ལ་གོ་གི་ཡོད་ཡིན་ཙང་འཛིན་པ་ཡིན་ན་ཡུལ་ཅན་ཡིན་པས་ཁྱབ་རེད་བ། བཟུང་བ་ཡིན་ན་ཡུལ་དང་ཡུལ་ཅན་གཉིས། འོ་དེ་བསམ་བློ་དེ་དེ་འདྲ་ཡིན་ཙང་ངུར་སྨྲིག་འཛིན་པ་ཡིན་ལབ་ཡོད་རེད། ངུར་སྨྲིག་བཟུང་བ་ཡིན་ལབ་ཡོད་མ་རེད། འོ་དེ་ཚོ་རྒྱུ་མཚན་དཔེ་ཡོད་རེད། ད་རེ་རེ་རེ་དེ་རྟགས་འཇུག་གི་ཏོག་ཙམ་གཏིང་ཟབ་པོ་འགྲོ་ཚར་རེད། འོ་དེ་ཚོ་ཁྲིད་དེ་སྦྱང་སྟངས་དེ་ག་རེ་རེད་ལབ་དུས་ཙམ་པ་ལ་རྟགས་འཇུག་སྦྱང་སྟངས་དེ་རེད། ད་ཁྱེད་རང་ཚོ་ག་རེ་སྦྱང་དགོས་རེད་ལབ་དུས་འཛིན་པ་ལ་སླེབས་སོང་ན་འཛིན་ལབ་ཡ་དེ་ད་ལྟ་བ་རེད་བ། དེ་ཡི་མ་འོངས་པ་དེ་ག་རེ་རེད། གའོ་ས་ཞབས་ཀྱུ་སུ་ང་བཟུང་རེད། དེ་ཡི་འདས་པ་དེ་ག་རེ་རེད། བའོ་ས་ཞབས་ཀྱུ་བསུ་ང་བསུང་རེད། སྐུལ་ཚིག་དེ་ག་རེ་རེད། ས་ཞབས་ཀྱུ་སུ་ང་ས་བསུངས་རེད། དེ་ཚོ་སྦྱང་། དེ་འདྲའི་བྱས་ནས་སྦྱང་དང་བྱ་ཚིག་500 600ཅིག་མ་གཏོགས་སྦྱང་དགོས་ཡ་ཡོད་མ་རེད། བོད་པ་ནང་ལ་བྱ་ཚིག་ཞེ་དྲག་ཡོད་མ་རེད། དེ་འདྲའི་བྱས་ནས་སྦྱང་འགྲོ་ན་ད་དེ་ཆ་ཚང་འདྲ་བོ་ཅིག་ཆགས་ཀྱི་རེད། རེད་དོ། ཨོ་ཁེ། འོ་འདུག་བྱས་ནས་སྦྱང་འགྲོ་དགོས་རེད། དེ། ད་དེའི་སྒང་ལ་སྣོན་པ་དེ་ག་རེ་རེད་ཟེར་ན། ངས་ད་གིན་འདི་ལབ་ཡ་དེ། བྱ་ཚིག་གཙོ་བོ་དེ་འཚོལ་དགོས་རེད་ད། བྱ་ཚིག་གཙོ་བོ་དེ་འཚོལ་དང་ཚར་རེད། ད་དེ་མ་བསླབ་པ་གསུམ་ལྡན་ངུར་སྨྲིག་འཛིན་པ་ཡི། འདུས་པའི་ཚོགས་ཀྱིས་གནས་འདིར་ཡོངས་གང་ཞིང་། བྱ་ཚིག་གཙོ་བོ་གང་། གང་ལབ་ཚར་དུས་ཙམ་པ་ལ། WH question ཟེར་ན་ཧ་གོ་གི་འདུག་ར། ག་རེ། ག་བ། ག་དུས། ག་འདྲ། ག་རེ་བྱས་ནས་ཟེར་རྒྱུ། འོ་དེ་རེད། གང་བ། ག་རེ་གིས་གང་བ། ཨ་ནི་ཚོགས་ཀྱིས་གང་བ། ཚོགས་ག་རེ་གིས་གང་བ། ངུར་སྨྲིག་འཛིན་པའི་ཚོགས་ཀྱིས་གང་བ། ངུར་སྨྲིག་འཛིན་པའི་ཚོགས་དེ་ག་རེ་ཡོད་རེད། བསླབ་པ་གསུམ་དང་ལྡན་པ་ཡིན་པ། ག་བ་ལ་གང་བ། གནས་འདི་ལ་གང་བ་ཟེར་ལབ་ནས་ལམ་སང་ལམ་སང་སླེབས་ཀྱི་ཡོད་རེད། ང་རྟག་ཏུ་བཤད་སྒྲུབ་བྱེད་པའི་ཆེད་དུ་ཐུབ་བསྟན་ཕྱོགས་བཅུར་རྒྱས་པའི་བཀྲ་ཤིས་ཤོག་རྒྱས་པ། ག་རེ་རྒྱས་པ། ཐུབ་པའི་བསྟན་པ་རྒྱས་པ། ག་བ་ལ་རྒྱས་པ། ཕྱོགས་བཅུ་ལ་རྒྱས་པ། ག་དུས་བར་དུ་རྒྱས་པ། སྲིད་མཐའི་བར་དུ་རྒྱས་པ། ག་རེ་གིས་རྒྱས་པ། བཤད་སྒྲུབ་བྱ་བས་ཀྱིས་རྒྱས་པ། དཔེ་གཙང་མ་གཙང་མ་ཞེ་པོ་ཆགས་རེད། ད་ལྟོས་ཡ་ད་ང་ཚོ་ཁ་ནས་ཡང་བསྐྱར་ཅིག་ལབ་ག་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བྱ་ཚིག་གཙོ་བོ་དེ་ག་འདི་རེད་ཤག་མཆི་དེ་རེད་བ། སྐྱབས་སུ་མཆི་བ་དེ། འོ་ཡ། སྐྱབས་སུ་མཆི་བ་དེ་བྱ་ཚིག་གཙོ་བོ་བྱས། ད་མཆི། སྐྱབས་སུ་མཆི་ལབ་དུས་དྲི་བ་དམ་ཚིག་ག་རེ་སླེབས་ཀྱི་རེད། སུ་ལ་སྐྱབས་སུ་མཆི་བ་རེད་ཟེར་ན། སངས་རྒྱས་དང་ཆོས་དང་ཚོགས་ཀྱི་མཆོག་དགེ་འདུན་ལ་སྐྱབས་སུ་མཆི་བ་རེད། སུ་ཡིས་སྐྱབས་སུ་མཆི་བ་རེད་ལབ་ན། བདག་ནི། དཀྱིལ་མ་ལ་བདག་ནི་འདུག་བ་རེད་བ། སུ་ཡིས་སྐྱབས་སུ་མཆི་བ་རེད་ལབ་ན། ང་ཡིས་བདག་ནི་སྐྱབས་སུ་མཆི་བ། ག་དུས་བར་དུ་སྐྱབས་སུ་མཆི་བ་རེད་ཟེར་ན། བྱང་ཆུབ་བར་དུ་སྐྱབས་སུ་མཆི་བ། དེ་ལབ་ཚར་དུས་འགྲེལ་བཤད་རྒྱག་ཡ་ལས་སླ་པོ་ཞིག་ཆགས་ནི། དེ་འདྲའི་གི་འགྲེལ་བཤད་རྒྱབ་སྟངས་ཀྱི་སྐོར་དེ་སྤྱིར་བཏང་ད་གཞུང་ཆེན་པོ་ནང་ལ་ཆ་ཚང་ནང་ལ་འོ་འགྲེལ་བཤད་རྒྱག་ཤག་ཕྱག་འཚལ་ལོ། གང་ལ། གང་གིས། ཇི་ལྟར། ཅིའི་ཕྱིར། དུས་ནམ་གྱི་ཚེ། དཔེ་ཆ་ནང་ཡོད་ཨ། དེ་གི་འགྲེལ་བཤད་དེ། རེད། ཨ་ནི་ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་གྱི་མཁས་པ་ལ་འཇུག་པའི་སྒོ་ཟེར་ཡ་ཅིག་ཡོད་རེད། མཁས་འཇུག་མཁས་པ་ལ་འཇུག་པའི་སྒོ། ལེའུ་གསུམ་ཡོད། དེའི་ནང་ལོགས་ལ་ས་སྐྱ་པཎྜི་ཏ་གི་རྩོམ། ཚིག་འགྲེལ་བརྒྱབ་ན་རྒྱབ་སྟངས་ག་འདྲས་རྒྱབ་དགོས་རེད་ཟེར་ན། བྱེད་པ་དྲུག་དང་ལྡན་པའི་སྒོ་ནས་རྒྱབ་དགོས་རེད། ད་འདི་འདིར། ད་ལྟོས་ཨ། ད་ང་ཚོ་ཡང་བསྐྱར་ཅིག་བྱ་དགོས། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་བྱང་ཆུབ་བར་དུ་བདག་ནི། ཕྱིར་སངས་རྒྱས་འགྲུབ་པར་ཤོག་འོ་ཡ། ད་འདི་ཡིན་ན་དེའི་ནང་ལོགས་ལ་བྱ་ཚིག་གཙོ་བོ་དེ་ག་རེ་བཞག་བྱ་ཚིག་བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་སངས་རྒྱས་འགྲུབ་པ་དེ་རེད་དོ། འགྲུབ་པ་དེ། འགྲུབ་པ་དེ་བྱ་ཚིག་གཙོ་བོ་དེ་རེད་བ། ཕན་དེ་ཡང་བྱ་ཚིག་ཟུར་ན་སླེབས་ཡོད་རེད། ཨོ་ཁེ། འགྲུབ་པ་དེ་བྱ་ཚིག་གཙོ་བོ་ཡིན་ན། འགྲུབ་པར་ཤོག་དྲི་བ་ག་རེ་སླེབས་ཀྱི་རེད། ག་རེ་འགྲུབ་པར་ཤོག་སངས་རྒྱས་འགྲུབ་པར་ཤོག་པའི་ཆེད་དུ་སངས་རྒྱས་འགྲུབ་པར་ཤོག་ག་རེ་གིས་སངས་རྒྱས་འགྲུབ་པར་ཤོག་ག་རེ་བྱས་ནས་སངས་རྒྱས་འགྲུབ་དགོས་རེད། གང་གིས། བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱི་ཚོགས་རྣམས་ཀྱིས། བདག་གིས་སྦྱིན་པ་ལ་སོགས་པའི་གི་ནི་ཚོགས་དེ་ལ་བརྟེན་ནས་སངས་རྒྱས་འགྲུབ་པར་ཤོག་སུ་ཡིས་འགྲུབ་པ། བདག་གིས། རེད་དོ། ད་དེ། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ད་དེ་ཡང་བསྐྱར་ཅིག་ལབ་ག་གཙང་མ། བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ལབ་འོང་དུས་བྱ་ཚིག་གཙོ་བོ་དེ་ག་རེ་ཤག་འགྲུབ། ག་རེ་འགྲུབ་པ། སངས་རྒྱས་འགྲུབ་པ། སུ་ཡི་ཆེད་དུ་སངས་རྒྱས་འགྲུབ་པ། ཨོ། སྦྱིན་པ་ལ་སོགས་པའི་ཚོགས་ལ་བརྟེན་ནས་སངས་རྒྱས་འགྲུབ་པ། སུ་ཡིས་སངས་རྒྱས་འགྲུབ་པ། བདག་གིས། ཇི་འདྲ་ཡིན་ཙང་བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ད་འདུག་ཅིན་ད་ཚིག་འགྲེལ་དེ་ག་བ་ཡིན་ན་རྒྱག་ཡ་ཡོད་རེད་ད། དེ་ཧ་གོ་ན་ཨ་ནི་དཔེ་ཡག་པོ་ཡོད་རེད་བ། འོ་དེ་འདྲའི་བྱས་ནས་རེད། ད་འདི་ཡང་བསྐྱར་ཅིག་ང་ཚོ་སང་ཉིན་ཅིག་བྱེད་ཀྱི་ཡིན། ད་ཡང་བསྐྱར་ང་ཚོ་ཚིག་གཅིག་བྲིས་དགོས་རེད། འདི་གི་ངས་བཤད་ནས་ཞེ་དྲག་ཕན་གྱི་མ་རེད། ད་བྱེད་དགོས་རེད་བ། करके दिखाओ ཟེར་ཡ་དེ་རེད། ད་ཚིག་ག་རེ་བྲིས་ག་ཤོ་ལོ་ཀ་གཅིག་རང་གཅིག་མ་གཏོགས་བྲིས་ཐུབ་ས་མ་རེད། ཤོད་སོ་ནང་ལ་འགྲོ་ནས་དགའ་ལྡན་ལྷ་བརྒྱ་མ་གཅིག་བྲིས་རོགས་བྱེད་རོགས། ཡ། ཤོ་ལོ་ཀ་གཅིག་ག་རེ་བྲིས་ག་སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་རེད། ཡག་པོ་འདུག་འོ་དེ་ཡང་སྨོན་ལམ་དེ་ཡག་པོ་འདུག་དེ་ཡག་པོ་འདུག་སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་། འབྲལ་མེད་ཆོས་ཀྱི་དཔལ་ལ་ལོངས་སྤྱོད་ཅིང་། ས་དང་ལམ་གྱི་ཡོན་ཏན་རབ་རྫོགས་ནས། རྡོ་རྗེ་འཆང་གི་གོ་འཕང་མྱུར་ཐོབ་ཤོག་ད་དེ་ཅིག་བྲིས་ཡ་ཡིན་ད། ཡ། སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་། འོ་ཡ། དེ་ནི་ང་ཚོ་མཐའ་མ་དེ་ཆགས་འགྲོ་རེད། སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་། འབྲལ་མེད་ཆོས་ཀྱི་དཔལ་ལ་ལོངས་སྤྱོད་ཅིང་། ས་དང་ལམ་གྱི་ཡོན་ཏན་རབ་རྫོགས་ནས། རྡོ་རྗེ་འཆང་གི་གོ་འཕང་མྱུར་ཐོབ་ཤོག། ཡ། སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་། འབྲལ་མེད་ཆོས་ཀྱི་དཔལ་ལ་ལོངས་སྤྱོད་ཅིང་། ས་དང་ལམ་གྱི་ཡོན་ཏན། ཚར་རེ་གི་རྫོགས་པ་ནས། ཨ་མ་ཡིག་གཟུགས་ཡག་ག་ལ། ཁྱོད། སྤུ་གུ་དེ་ཚོ་ཡིག་གཟུགས་ཡག་ག་འདྲ་ཞིག་འདུག་འདུག་གི་དཀོན་མཆོག་ར། ཚར་རེ་ད། སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་། འབྲལ་མེད་ཆོས་ཀྱི་ས་དང་ལམ་གྱི། ཡོན་ཏན་རབ་རྫོགས་ནས། རྡོ་རྗེ་འཆང་གི་གོ་འཕང་མྱུར་ཐོབ་ཤོག། རྡོ་རྗེ། ས་དང་ལམ་གྱི་ཡོན་ཏན་རབ་རྡོ་རྗེ་འཆང་གི་གོ་འཕང་མྱུར་ཐོབ་ཤོག། འོ་ཡ། ཚར་འགྲོ་དོ། ཚར་སོང་། སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་། འབྲལ་མེད་ཆོས་ཀྱི་དཔལ་ལ་ལོངས་སྤྱོད་ཅིང་། ས་དང་ལམ་གྱི་ཡོན་ཏན་རབ་རྫོགས་ནས། རྡོ་རྗེ་འཆང་གི་གོ་འཕང་མྱུར་ཐོབ་ཤོག། ཚར་སོང་། ཚར་སོང་། ད་ང་ཚོ་བྲིས་ཡོང་གི་ད། ཡ། དང་པོ་སྐྱེ་བ་ཁོ་རང་། རེད་བ། སྐྱེ་བ་ཟེར་དུས་ས་ཀ་བཏགས་སྐ་ཡ་བཏགས་སྐྱ་འགྲེང་བུ་སྐྱེ་བ། ས་ཡོད་མ་རེད་ད་འདི་ལ། སྐྱེ་བ་ཟེར་ཡ་དེ་ལ། རེད་བ། སྐྱེ་བ། ཀུན་ཏུ། ཀ་ཞབས་ཀྱུ་ཀུ་ན་ཀུན། ཏ་ཞབས་ཀྱུ་ཏུ། སྐྱེ་བ་ཀུན་ཏུ། ཡང་དག་བླ་མ་དང་། ཡ་ང་ཡང་ད་ག་དག་ཡང་དག། བླ་མ་དང་། བ་ལ་བཏགས་བླ། མ། བླ་མ། ད་ང་དང་། ཨོ་ཡ། ཨོ་སི་ཀྲིག་དེ། དེ་ལས་སླ་བ་འགྲོ་ཞིག་འདུག་དེ་ཚིག། སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་། ད་འབྲལ་མེད་འདི་ད་ཆ་དེ་ནོར་བཅུག་རྒྱུ་ཡོད་མ་རེད་མ་གཏོགས་དཔེ་གོ་ལོག་ཆེན་པོ་སྲིད་རེད་ད། འའོ་བ་ར་བཏགས་བྲ་ལ་འབྲལ། མ་འགྲེང་བུ་མེ་ད་མེད། འབྲལ་མེད། འབྲལ་མེད། ཨ་ནི་ག་རེ་རེད། ཆོས་ཀྱི་དཔལ་ལ། ཆ་ན་རོ་ཆོ་ས་ཆོས། ཀྱི། དའོ་པ་ལ་དཔལ། འབྲལ་མེད་ཆོས་ཀྱི་དཔལ་ལ། ལོངས་སྤྱོད་ཅིང་། ལོངས། ལ་ན་རོ། ལོ་ང་ས་ལོངས། ས་པ་བཏགས་སྤ་ཡ་བཏགས་སྤྱ་ན་རོ། སྤྱོ་ད་སྤྱོད། ཅ་གི་གུ་ཅི་ང་ཅིང་། འབྲལ་མེད་ཆོས་ཀྱི་དཔལ་ལ་ལོངས་སྤྱོད་ཅིང་། ཨ་ནི། ས་དང་། ས། དང་། ལམ། ལ་མ་ལམ། ལམ་གྱི། ས་དང་ལམ་གྱི་ཡོན་ཏན། ཡ་ན་རོ་ཡོ་ན་ཡོན། ཏ་ན་ཏན། ཡོན་ཏན་རབ་རྫོགས། ར་བ་རབ། ར་ཛ་བཏགས་རྫ་ན་རོ་རྫོ་ག་ས་རྫོགས་རེད་ད། ས་དང་ལམ་གྱི་ཡོན་ཏན་རབ་རྫོགས་ནས། ད་རྡོ་རྗེ་འཆང་གི། རྡོ་རྗེ་འཆང་། ར་ད་བཏགས་རྡ་ན་རོ་རྡོ། ར་ཇ་བཏགས་རྗ་འགྲེང་བུ་རྗེ། འའོ་ཆ་ང་འཆང་། རྡོ་རྗེ་འཆང་། རྡོ་རྗེ་འཆང་གི་གོ་འཕང་། ག་ན་རོ་གོ། འའོ་ཕ་ང་འཕང་། གོ་འཕང་མྱུར་ཐོབ་ཤོག། མ་ཡ་བཏགས་མྱ་ཞབས་ཀྱུ་མྱུ་ར་མྱུར། ཐོབ་ཤོག། འའོ་ཐ་ན་རོ་ཐོ་བ་ཐོབ། ཤ་ན་རོ་ཤོ་ག་ཤོག། འོ་འདི་རེད་ད། སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་། འབྲལ་མེད་ཆོས་ཀྱི་དཔལ་ལ་ལོངས་སྤྱོད་ཅིང་། ས་དང་ལམ་གྱི་ཡོན་ཏན་རབ་རྫོགས་ནས། རྡོ་རྗེ་འཆང་གི་གོ་འཕང་མྱུར་ཐོབ་ཤོག། ད་འདི་བྱས། ད་འདི་ལ་ཡང་ད་གིན་ཞུས་པ་ནང་བཞིན་རེད། སྐྱེ་བ་ལབ་ཡ་དེ་འདྲའི་ནོར་བསྡད་པ་དང་ཡང་དག་ལབ་ཡ་དེ་འདྲའི་ནོར་བསྡད་ཡོད་པ་ཡིན་ན་མིང་ཚིག་དག་ཆ་ནོར་བ་རེད། ཨ་ནི་ཆོས་ཀྱི་དཔལ་ལ་ཟེར་ཀྱི་དེ་ཚོ་དང་ལམ་གྱི་ཟེར་གྱི་དེ་ཚོ་དང་རྡོ་རྗེ་འཆང་གི་ཟེར་དེ་ཚོ་ཨ་ནི་བྱེ་བྲག་འདྲ་པོ་དེ་འདྲའི་བྲིས་བསྡད་ཡོད་ན་ཕྲད་རྣམ་དབྱེ་ནོར་བསྡད་ཡོད་རེད། དེ་རེད། ད་ནང་བཞིན་གྱི་ལོངས་སྤྱོད་ཟེར་ཡ་གི་སྤྱོད་ཟེར་ཡ་སོགས་འདྲ་པོ་དེ་འདྲའི་གི་དག་ཆ་ནོར་བསྡད་ཡོད་ན་བྱ་ཚིག་ནོར་བསྡད་ཡོད་ར། ནོར་ས་གསུམ་དེ་ཚོ་ཧ་གོ་བ་བྱེད། ད་འདི་ལ་ཨ་ནི་ད་ཞུ་ཞུ་གི་མེད། ད་ད་གིན་འདི་རང་འཇགས་རེད། དཔེར་ན་ཆ་བཞག་ན་སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་འབྲལ་མེད་ཟེར་དུས་འའོ་བ་ར་བཏགས་བྲ་ལ་འབྲལ་རེད་བ། གལ་སྲིད་འདི་ལ་འགྲེང་བུ་བྲིས་བཞག་ཡོད་ན། དཔེ་བསགས། འབྲེལ་བ་མེད་པ་བྱེད། འདི་ཆགས་འགྲོ་རེད། དེ་དག་ཆ་འདི་གི་ཐོག་ནས་གོ་བ་ནོར་སྐྱོར་འགྲིག་རེད་ཟེར་ཡ་དེ་འོ་འདི་རེད་བ། སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་རེད་བ། བླ་མ་དེ་དང་འབྲེལ་བ། དཔེ་བསགས་ཚར་རེད་ད་དེ་དཔེ་མཚམས་མཚམས། དཔེ་ཆ་དེ་འདྲས་ཀྱི་ནང་ལོགས་ལ་དག་ཆ་ནོར་བསྡད་ཀྱི་འདུག་སྨོན་ལམ་དེབ་དཔེ་ཆ་གི་དེབ་དེ་ཚོ་ནང་། ད་ཁ་ཤས་ལ་ད་ཚོར་བ་ཡོད་རྒྱུ་མ་རེད། ང་ཚོར་བ་སྡུག་ཅག་ཞེ་པོ་སླེབས་ཡོང་། ཨོ་ད་དེ་སྨོན་ལམ་སྡུག་ཅག་ཞེ་པོ་ཆགས་སྲིད་ས་ནས། རེད་བ། སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་འབྲལ་མེད་ཟེར་ནས་འའོ་བ་ར་བཏགས་བྲ་ལ་འབྲལ་དེ་རེད་བ། འའོ་བ་ར་བཏགས་བྲ་ལ་འབྲལ་ཟེར་ན་འབྲལ་ཟེར་ན་བྲལ་བ་ཁ་བྲལ་བ། སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་ཁ་ཕྱེ་ནས་མ་བྲལ་བ་ཤོག་ག་དུས་ཡིན་ན་ཡང་པ་རྗེས་སུ་བཟུང་བ་ཤོག་འའོ་བ་ར་བཏགས་བྲ་ལ་འབྲལ་ལབ་ན་གོ་རྒྱུ་འདུག་བ། འགྲེང་བུ་བྲིས་ན་ད་ཨ་ཕོ་ད། ད་ནི་ཆོས་དང་ཟང་ཟིང་གི་འབྲེལ་བ་མེད་ལབ་ཡ་དེ་ཆགས་འགྲོ་རེད་ད། དཔེ་བསགས་ཚར་དཀོན་མཆོག་གསུམ། ཨ་ནི་ད་དཔེ་བསགས་ཚར་རེད། སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་འབྲལ་བ་མེད་པ། སྐད་ཅིག་འབྲལ་བ་མེད་པ་བྱས་ནས་ཁ་མ་བྲལ་བའི་ཐོག་ནས། ཆོས་ཀྱི་དཔལ་ལ་ལོངས་སྤྱོད་ཅིང་། ལོངས་སྤྱོད་པ་ཟེར་ན་ཧ་གོ་དོ། དེ་ལ་ཉམས་སུ་མྱོང་ཐུབ་པ། ལོངས་སུ་སྤྱོད་པ། དེ་འདྲ་ཡིན་ཙང་ལོངས་སྐུ་ལབ་ཡག་མེད། སྤྲུལ་སྐུ་ལོངས་སྐུ། ལོངས་སྐུ་ཟེར་ཚིག་དེ་བསྡུས་རྒྱུ་ར། རིང་པོ་བཟོས་ན་ག་རེ། ལོངས་སྤྱོད་རྫོགས་པའི་སྐུ་ར། འོ་དེ་རེད། ལོངས་སྤྱོད་ཅིང་། ས་ནི་ས་དང་ལམ་གྱི་ནོར་དེ་ཡོད་ན་འཆང་ཟེར་དེ་ཧ་གོ་ར། འཇུ་བ་ལ་འཆང་བ་ཟེར་ར། འོ་དེ་རྡོ་རྗེ་འཇུ་དེ་ངས་རྡོ་རྗེ་འཛིན་པ། རྡོ་རྗེ་འཆང་བ། ཨ་ནི་རྡོ་རྗེ་འཆང་། རྒྱལ་བ་རྡོ་རྗེ་འཆང་གི་གོ་འཕང་ཨ་ནི་གོ་འཕང་མྱུར་ཐོབ་ཤོག་ད་དེ་རེད། ད་དེ། དེ་དང་མཉམ་དུ་ལ་ཨ་ནི་ཁྱེད་རང་ཚོ་དོ་སྣང་ག་རེ་བྱེད་དགོས་རེད་ལབ་པ་ཡིན་ན། ཕྲད་དེ་ཚོ་ག་རེ་ག་རེ་རེད་ངོས་འཛིན་བྱེད་དགོས་རེད། སྐྱེ་བ་ཀུན་ཏུ་ཟེར་གི་ཏུ་དེ། རྣམ་དབྱེ་ག་ཚོད་ཡིན་ས་རེད། ཁྱེད་ཚོ་བསམ་བློ་ཞིག་བཏང་དང་། གཏན་འཁེལ་ཚར་བ། གཉིས་པ་ཨ་ཡིན་ཟེར་ན། ཕ་ང་ཚོ་མཐའ་བཞི་བཀག་ཡོད་རེད་བ། རེད། མཐའ་བརྒྱད་དང་མཐའ་དྲུག་དང་མཐའ་བཞི་མང་པོ་བཀག་ཡོད་རེད་བ། ད་ལ་དོན་ཡིན་དང་མ་ཡིན་ཟེར་ན། ལ་དོན་ཡིན་རེད། དེའི་གཏན་འཁེལ་ཚར་བ། དེ་ནི་ཁོ་ས་ཆ་གཞན་པ་ལ་འགྲོ་དགོས་ཡ་ཁོ་ར་ཡོད་མ་རེད། ལ་དོན་ས་ཆ་དེ་སླེབས་ཚར། གཉིས་པ་ཡིན། བཞི་པ་ཡིན། བདུན་པ་ཡིན། དེ་ཉིད་ཡིན། ཚེ་ཀ་ཡིན། གཏན་འཁེལ་ཚར་བ། ཡ། སྐྱེ་བ་ཀུན་ཏུ་ཞེས་པའི་ཏུ་དེ་རྣམ་དབྱེ་གཉིས་པ་ཨ་ཡིན། རྣམ་དབྱེ་གཉིས་པ་ཨ་ཡིན། མ་ཡིན། ཨོ་ཁེ། སྐྱེ་བ་ཀུན་ཏུ་ཞེས་པའི་ཏུ་དེ་ནི་རྣམ་དབྱེ་བཞི་པ་དགོས་ཆེད་ཨ་ཡིན། མ་ཡིན། ཡིན་ཟེར། མ་ཡིན་ཟེར། མ་ཡིན་ཟེར། སྐྱེ་བ་ཀུན་ཏུ་ཞེས་པའི་ཏུ་དེ་རྣམ་དབྱེ་བདུན་པ་གཏན་ནས་ཨ་ཡིན། གཏན་ནས་ཨ་ཡིན། གཏན་ནས་མ་ཡིན། སྐྱེ་བ་ཀུན་ཏུ་ཞེས་པའི་ཏུ་དེ་ད་དེ་ཉིད་མ་ཡིན། ཚེ་ཀ་མ་ཡིན་པའི་ཕྱིར། ད་ག་རེ་ཡིན། ཚེ་སྐབས། སྐྱེ་བ་ཀུན་ཏུ་ཚེ་སྐབས་རེད་འདུག་ཨ། བླ་མ་དང་མ་འབྲལ་བར་ཤོག་ག་དུས། ཚེ་འདི་རེད། ཚེ་འདི་མ་རེད། ག་དུས་ཡིན་ན་ཡང་ཟེར་དེ་རེད་བ། སྐྱེ་བ་ཀུན་ཏུ་ཟེར་ན། Forever། དེ་འདྲའི། འོ་དུས་ཚེ་བར་ད་ཁྱེད་རང་ཚོ། ང་ཚོ་ག་རེ་ཟེར་ན་དཔེ་ཆ་ལྟ་དགོས་རེད་བ། དཔེ་ཆ་གི་རིགས་ལམ་དེ་གི། འདི་བསླབ་ཡག་གི་ཁོར་ཡུག་ཡོད་མ་རེད། ཆེ་ནས་ད་དེ་འདྲའི་བསླབ་དེ་ནི་ཁོ་ཚོ་མགོ། ཨ་ནི་ལས་སླ་པོ་དེ་འདྲ་བསླབ་རེད། བཀྲ་ཤིས་ཀྱི་ཀུ་ཤུ་ཟ་འདྲ་འདྲ་བོ་རྐྱང་རྐྱང་བསླབ་དགོས་རེད་བ། ད་འདི་བ་ལ་ང་ཚོ་འདི་སྦྱང་ཡ། སྐྱེ་བ་ཀུན་ཏུ་ཞེས་པའི་ཏུ་དེ་ལ་དོན་རེད། ཨ་ནི་རྣམ་དབྱེ་གཉིས་པ་ཡིན་པ་བཞི་པ་ཡིན་པ་བདུན་པ་ཡིན་པ་ཨ་ནི་ཚེ་སྐབས་ལ་གཏན་འཁེལ་སོང་། དེ་འདྲའི་བྱས་ནས་སྦྱངས་ནས་འགྲོ་ན། ཨ་ནི་སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་འབྲལ་མེད་ཆོས་ཀྱི་དཔལ་ལ་ལོངས་སྤྱོད་ཅིང་། ས་དང་ལམ་གྱི་ཡོན་ཏན་རབ་རྫོགས་ནས། རྡོ་རྗེ་འཆང་གི་གོ་འཕང་མྱུར་ཐོབ་ཤོག་ལབ་འོང་དུས་ད་ཕྲད་དེ་ཚོ་ཕྲད་དེ་ལ། ཕྲད་དེ་ཚོ་ག་བ་ག་བ་གི་ག་རེ་གི་ཕྲད་རེད་ཤག་འདི་ཚོ་ཆ་ཚང་ཕྲད་འདི་ཚོ་ངོས་འཛིན་བྱེད་ཡ་དེ་དཔེ་གལ་ཆེན་པོ་རེད་རོ། ཨོ་ཡ། དེ་འདྲ་ཞིག་འགྲིག་མ་རེད་རོ། ད་དེ་རིང་ང་ཚོ་གཙོ་བོ་འགྲོ་བོ་དེ་ག་རེ་བྱས་པ་རེད་ཟེར་ན། ཨ་ནི་དཔེ་ཆ་བ་གི་རིག་གནས་སྦྱང་ཡ་གི་ནང་ལོགས་ནས་ཐབས་ལམ་དང་ཤོས་དེ་དཔེ་ཀློག་སྒྲ་དག་པོ་སྐྱོར་དགོས་རེད་ཟེར་ཡ་དེ་དེ་དཔེ་གལ་ཆེན་པོ། ད་གིན་ང་ཚོ་འདི་སྐྱོར་དེ་དེ་ཁ་ཤས་ཁ་ལ་སླེབས་མི་འདུག་ཨ། ནང་གི་སྐྱོར་དེ་གོ་ར་ད་དེ་འོན་ཏེ། ག་རེ་ཡིན་ན་བསམ་གོ། འདི་ག་རེ་མཚོན་གོ་རེད་ཟེར་ན། ནམ་རྒྱུན་སྐྱོར་དུས་སྒྲ་དག་པོ་སྐྱོར་དགོས་རེད། སྒྲ་དག་གསལ་གསུམ་ཡིན་ན་ཅིག་ཟེར་དོ་བ། གཙང་མ་ཞིག་སྐྱོར་དགོས་རེད་པ། ང་ཚོས་གཙང་མ་ཅིག་སྐྱོར་གི་མི་འདུག་རོ། བློ་རྒྱུགས་དེ་འདྲའི་སྤྲད་ག་འགྲོ་དུས་ལ་ཁ་ཤས་གཙང་མ་མ་སྐྱོར་ན་ཡག་ག་འདུག་ལབ་མཁན་དེ་འདྲས་འདུག་ག་རེ་རྫུན་མ་ག་རེ་སྐྱོར་སྐྱོར་ར། ཨ་ནི་བློ་ལ་མ་འགྲོ་ན་ནི་མ་ནི་བཏང་ཤ་འཁྲུལ་ར། སྒྲ་དག་པོ་སྐྱོར་ག་བྱེད་ད་དཔེ་བྱུང་ར་གི་འདུག་དེ་ཡིན་ཙང་ཡིག་གཟུགས་ཡག་པོ་ཡོད་ཡ་ཁྱོད་ཚོ་ཁ་ཤས་ཡག་གི་ཡོད། རྒྱུགས་སྤྲོད་ལ་ཡིག་གཟུགས་ཡག་པོ་ཡོད་ན་ཨང་ཀི་ཞེ་དྲག་རག་གི་མི་འདུག་ཟེར་མཁན་འདུག་ཨ། ཧན་ཐོར་སོང་། ཡིག་གཟུགས་ཡག་པོ་ཡོད་ན་ཨང་ཀི་མང་ང་རག་གི་མ་རེད། ཡིན་ན་ཡང་ཡིག་གཟུགས་ཡག་པོ་ཡོད་ན་ཨང་ཀི་ཉུང་བ་རག་གི་རེད་ས། རྒྱུ་མཚན་ག་རེ་བཞག་བས། ད་ཁྱོད་ཚོ་འདི་འདྲ་བྱས་ཡོད་མ་ད་ཁྱོད་ཚོ་ད་ཉུང་ཉུང་རེད་བ་ད། ཡིག་གཟུགས་ཡག་པོ་ཡོད་ན། ཡག་པོ་བྲིས་ཡོད་ན་བྲིས་པ་རེད། ཡག་པོ་བྲིས་མེད་ན་མེད་པ་རེད་བ། ཨ་ནི་ཏག་ཏག་རག་གི་བ་མ་རེད། ཁོས་གི་ག་རེ་ལབ་ཡ་དེ་ཆ་ཚང་ཅིག་ཁོས་གི་ཀློག་ཐུབ་གི་བ་རེད་བ། ཡིག་གཟུགས་ཡག་པོ་ཅིག་བྲིས་མེད་ན་རོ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 ་ཞིག་ན་ཤེས་ཅེག་བྱེད་མཁན་དེ་གས་ལྟ་གི་བ་རེད། ད་འདི་ག་རེ་ག་རེ་ཀློག་ཞེ་དྲག་ཤེས་ན་གཅིག་བྱས་ན་ཡག་པོ་འདྲ་བོ་ལབ་ཡོད་ཀྱི་རེད་བསམ་ངས་འདྲ་ཞིག་ཡོད་ས། དེ་འདྲ་རེད། དེ་འདྲ་ཡིན་ཙང་ཡིག་གཟུགས་ཡག་པོ་བྲིས་ན་ཨང་ཀི་དེ་འདྲ་ཡོད་རེད། རིག་གནས་ཡག་པོ་ཤེས་མཁན་དེ་ཚོ་གྲས་ལ་ཨ་ནི་ཨང་ཀི་ཞེ་དྲག་ཉུང་བ་རག་ཡ་དང་ཨ་འདྲ་འདུག་ཨ། འདྲ་ཡོད་རེད། ཏིས་ཏིས་རོ། གང་ལྟར་སྒྲ་དག་པོ་སྐྱོར་ཡ་དེ་ཧ་ལས་པའི་གལ་ཆེན་པོ་རེད་ར། སྤྱི་དོན་ད་ཁྱེད་རང་ཚོ་བློ་ལ་རྩ་བ་དེ་འདྲ་བློ་ལ་ཟིན་གི་ར། ཁ་ཤས་ཀྱིས་ད་ག་སུ་སྒྲ་དག་པོ་མེད་སྐྱོར་ཞུ་སྐྱོར་གི་འདུག་དཀོན་མཆོག་སྒྲ་དག་པོ་མེད་སྐྱོར་སྐྱོར་རོགས། ཨ་ནི་གོ་བ་ཆེ་ནས་རག་གི་བ་མ་ར། དེ་འདྲ་ཡིན་ཙང་ཡིན་གཅིག་མིན་གཅིག་སྒྲ་དག་པོ་སྐྱོར་དགོས་རེད་པ། ག་ལེ་ག་ལེ་སྒྲ་དག་པོ་སྐྱོར་ཡ་ཅོ། ས་གཞིར་སྤོས་ཀྱིས་བྱུགས་ཤིང་མེ་ཏོག་བཀྲམ། རི་རབ་གླིང་བཞི་ཉི་ཟླས་བརྒྱན་པ་འདི། སངས་རྒྱས་ཞིང་དུ་དམིགས་ཏེ་འབུལ་བ་ཡིས། འགྲོ་ཀུན་རྣམ་དག་ཞིང་ལ་སྤྱོད་པར་ཤོག། ད་དག་པོ་སྐྱོར་ཡ་ཅོ་ར། དཔེར་ན་ཆ་བཞག་ན་ངས་སྔས་མ་དུ་བ་ལ་སྟོན་པ་བླ་མེད་སངས་རྒྱས་རིན་པོ་ཆེ་གཅིག་བྲིས་ལ་ཡིན་པ། སྟོན་པ་བླ་མེད་དུ་སོ་སྟོན་པ་བླ་མེད་ཟེར་མེད་དེ་ད་ཆ་ག་རེ། ཁྱེད་རང་སུ་གཅིག་ལ། མ་འ་གི་གུ་མེ་རེད། མ་འགྲེང་བུ་མེ་ད་མེད་རེད། མ་འགྲེང་བུ་མེ་ད་མེད་རེད་བ། སྟོན་པ་བླ་ན་མེད་པ་དེ་སུ་རེད། སངས་རྒྱས་རིན་པོ་ཆེ་རེད། སྐྱོབ་པ་བླ་ན་མེད་པ་དེ་སུ་རེད། དམ་ཆོས་རིན་པོ་ཆེ་རེད། འདྲེན་པ་བླ་ན་མེད་པ་དེ་སུ་རེད། དགེ་འདུན་རེད་བ། མ་འགྲེང་བུ་མེ་ད་མེད་རེད་ད། ཡིན་ནའི་ང་ཚོ་ཁ་ལ་སྐྱོར་དུས་ག་རེ་སྐྱོར། སྟོན་པ་བླ་མེད་བླ་མེད་འདྲ་ཞིག་སྐྱོར་ཡ། ཨ་ནི་དེ་ད་ཆ་ནོར་གོ་རེད། སྟོན་པ་བླ་མེད་སངས་རྒྱས་རིན་པོ་ཆེ་ལབ་ན་མ་འ་གི་གུ་མེ་ཡིན་ན་འབྲེལ་བ་ག་རེ་འདུག་འབྲེལ་བ་མི་འདུག་འདི་ན་ག་རེ་ལབ་དགོས་རེད། སྟོན་པ་གི་ནང་ལ་བླ་ན་མེད་པ་དེ་སུ་རེད། གོང་ན་མེད་པ་དེ་སུ་རེད། སངས་རྒྱས་རེད། ཨ་ནི་སྐྱོབ་པ་གི་ནང་ལོགས་ནས་བླ་ན་མེད་པ་དེ་སུ་རེད། དམ་པའི་ཆོས་རེད། འདྲེན་པ་གི་ནང་ལོགས་ནས་བླ་ན་མེད་པ་དེ་སུ་རེད། དགེ་འདུན་རེད། བླ་མེད་བླ་མེད་རེད། མ་འགྲེང་བུ་མེ་ད་མེད། དེ་འདྲའི་སྐྱོར་ཡོང་དུས་ང་ཚོ་འདྲེན་པ་བླ་མེད། གཙང་མ་ལབ་ཡ་གལ་ཆེན་པོ་རེད་བ། འོ་དེ་འདྲ་ཡིན་ཙང་ཨ་ནི་ཐར་ལམ་དང་པོ་དེ་སྒྲ་དག་པོ་ཀློག་དགོས་རེད་ཟེར་ཡ་དེ་ཡིན། ཐར་ལམ་གཉིས་པ་དེ་མིང་ཚིག་ག་རེ་ཅིག་སྐྱོར་གི་ཡོད་པ་ཡིན་ནའི་རེད་བ། དེ་ཡིན་གཅིག་མིན་གཅིག་གི་དག་ཆ་དེ་ཤེས་ཡ་ཅིག་བྱེད་ཡ་གི་ཤུགས་རྒྱག་དགོས་རེད། དག་ཆ་གཞན་པ་གཞན་པ་གསར་པ་སྦྱང་ག་འགྲོ་ན་ཆོ་ཡོད་མ་རེད། སོ་སོ་ག་རེ་ཀློག་གི་ཡོད་དེ་དག་ཆ་ཤེས་དགོས་རེད། རེད་བ། དཔེར་ན་ཆ་བཞག་ན་མཚམས་མཚམས་སློབ་གྲྭ་ནང་ལ་ཁྱད་མཚར་དེ་འདྲ་ཡོད་རེད། ཕར་འཛིན་གྲྭ་དྲུག་པ་འཛིན་གྲྭ་བདུན་པ་ལ་བྲིས་བཞག་རེད། འཛིན་གྲྭ་དག་ཆ་ནོར་དེ་རེད་ཡང་བྲིས་ར། ཕར་ག་བ་ཡིན་ནའི་མཐོང་གི་ཡོད་རེད་བ། དེ་ནི་ཁྱད་མཚར། འོ་དེ་འདྲ་ཡིན་ན་ནམ་རྒྱུན་ང་ཚོ་སྐད་ཆ་རྒྱུ་ཡི་མཚན་ཉིད་སྐད་ཁ་སོ་རེད། སྐད་ཆའི་འབྲས་བུའི་མཚན་ཉིད་ཟེར་ཆ་ཚང་སྐྱོར་བསྡད་ཀྱི་ཡོད་ར། མཐོང་བསྡད་དེ་ནོར་བསྡད་ཀྱི་ཡོད་ར། ད་འདི་ལྟ་ཧང་སང་ཡ་མ་རེད། དངོས་གནས་བྱས་ན་དོ་སྣང་སྤྲད་ཀྱི་མེད་པའི་རྟགས་རེད་བ། དེ་འདྲ་ཡིན་ཙང་དོ་སྣང་སྤྲད་ནས་སོ་སོ་གི་སྐྱོར་བསྡད་ཡ་བྱོས་ར། འོ་འདི་ཏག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 ་ཤེས་པ་བྱས། ད་བྱུང་ན་ཨ་ནི་བསྡུས་གྲྭ་ཡིན་ན་བསྡུས་གྲྭ་གི་མིང་ཚིག་ཆ་ཚང་ཅིག་ཤེས་ཨ། རྟགས་རིགས་ཡིན་ན་རྟགས་རིགས་ཀྱི་མིང་ཚིག་ཆ་ཚང་ཤེས་པ་བྱས་ན་འདུག་ཟེར་ནས་ཡར་བསགས་ནས་འགྲོ་ན་ཡག་པོ་དཔེ་ཆགས་ཀྱི་རེད། ཨ་ནི་ཐར་ལམ་གསུམ་པ་དེ་ལ་ཨ་ནི་ང་ཚོ་ག་དུས་ཡིན་ན་ཡང་ག་རེ་བྱེད་དགོས་རེད་ཟེར་ན་གཅིག་དོ་སྣང་སླེབས་དགོས་རེད། འདི་ལ་འདི་ག་རེ་བྱས་ནས་ལབ་རེད། འདི་ལ་ཚོགས་ཁང་ཚོགས་ཁང་ག་རེ་བྱས་ནས་ལབ་ཡིན་ན། གཅིག་ལ་ང་ཚོ་དགོན་པ་དེ་ལ་འདུ་ཁང་ལབ་ཀྱི་ཡོད། འདུ་ཁང་ག་རེ་བྱས་ནས་ལབ་རེད། འདུ་ཁང་ཟེར་དུས་འདུ་ཟེར་ན་ག་རེ་ཟེར་དགོས་ན། འདུ་ཟེར་ན་ག་རེ་ཟེར་དགོས་རེད། མཉམ་དུ་འཛོམས་པ་ཟེར་དགོས་རེད། ཨོ་འཛོམས་ས་དེ་ལ་ཨ་ནི་འདུ་ཟེར་འདུ་ཁང་ལབ་ཀྱི་ཡོད་རེད། དེ་འདྲ་ཡིན་ཙང་ཨ་ནི་ང་ཚོ་ཕུང་པོ་ལྔ་གི་ནང་ལོགས་ནས་གཟུགས་ཀྱི་ཕུང་པོ། ཚོར་བའི་ཕུང་པོ་ནི་འདུ་བྱེད་ཀྱི་ཕུང་པོ། འདུ་བྱེད་ཟེར་ཏེ་ཨའོ་མདའ་ཞིག་འདུ་ཡོད་བ། འདི་རེད་ར། ཨ་ནི་འདུ་བྱེད་དང་འདུས་མ་བྱས་ཟེར་ཏེ་འདུ་དེ་ག་རེ། ཨའོ་མདའ་ཞབས་ཀྱུ་འདུ་ས་འདུས་འདུག་བ། ག་རེ་བྱས་ནས་རེད། དེ་ལྟ་བ་ར། དོ་སྣང་སླེབས་ནས། དཔེར་ན་ཐ་ན་ཆ་བཞག་ན་བསྡུས་གྲྭ་ལབ་ན། བསྡུས་གྲྭ་ག་རེ་བྱས་ནས་ལབ་ཡིན་ན། བསམ་བློ་བཏང་དགོས་པ་རེད། ད་ནང་བཞིན་གྱི་ག་རེ་ཟེར་དགོས་རེད། དཔེར་ན་ཆ་བཞག་གི་ཡིན་ན། ཨོ། དཔེར་ན་ཆ་བཞག་ན་འདི་འདྲ་འདྲ་བཅད་ཤེས་འདྲ་ཞིག་ལབ་པ་ཡིན་ན། བཅད་ཤེས་དག་ཆ་ག་རེ་བྲིས་ཤག་བའོ་ཅ་ད་བཅད་བྲིས་ཤག་དའོ་པ་ཡ་ད་ཅ་ད་བཅད། བའོ་ཅ་ད་བཅད་བྲིས་ཡོད་རེད་བ། ཡིན་ན་ཡང་པཎ་ཆེན་བསོད་ནམས་གྲགས་པའི་རྣམ་འགྲེལ་དགོངས་པ་རབ་གསལ་ནང་ལ་དའོ་པ་ཡ་ད་ཅ་ད་བཅད་བྲིས་ཡོད་རེད་ད། གཉིས་ཀ་བྲིས་ཡོད་རེད་བ། ད་དའོ་པ་ཡ་ད་ཅ་ད་བཅད་བཅད་ཤེས་ཟེར་ན་དོན་དག་ག་རེ་རེད་ཤག་བའོ་ཅ་ད་བཅད་ཤ་འདྲ་མི་ཤེས་ས་ཤེས་ལབ་ན་གོ་བ་ག་རེ་རེད་ཤག་འོ་འདི་ཚོ་ལ་བལྟ་ན་ཡག་པོ་ཡོད་རེད། ཉི་མ་གཅིག་བཅད་ཤེས་ཀྱི་མཚན་ཉིད་དྲན་པ་བརྗེད་ཚར་ན་ཡང་ཚིག་ཁོ་རང་བལྟ་ནས་ཧ་གོ་གི་རེད། ཚད་མ་སྔ་མའི་སྒྲོ་འདོགས་བཅད་ཚར་རྒྱུ་དེ་ཡང་བསྐྱར་ཤེས་ངེས་དེ་ལ་བཅད་ཤེས་ལབ་དགོས་རེད་ཟེར་ལབ་ན། མཚན་ཉིད་དྲན་པ་བརྗེད་ཚར་ན་ཡང་ཁྱབ་པ་དགོས་བྱེད་མ་ངེས་ན་ཡང་དོན་དག་བློ་ཡུལ་ལ་འཆར་ཡ་དེ་ག་རེ་གི་ཡོང་གི་རེད་ཟེར་ན་ཐར་ལམ་གསུམ་པ། སྒྲ་བཤད་ཤེས་ཡ་དེ། ད་དེ་གི་ཐ་སྙད་དེ་ག་བ་ཡིན་ན་ཡོད་རེད། ད་ངས་དེ་འདྲ་འདྲ་བོ་དེ་མང་པོ་སོ་སོ་འདི་ལ་ཤམ་ཐབས་རེད་བ། འདི་ལ་ཤམ་ཐབས་ག་རེ་བྱས་ནས་ལབ་དགོས་རེད། འདི་ཚོ་ཆ་ཚང་ལ་དོ་སྣང་གནང་དགོས་ཡོད་ས་རེད། འོ་ཡ་དེ་བྱས་ཨ་ནི་ཐར་ལམ་བཞི་པ་དེ་ད་ལྟ་འགྲོ་ཡ་དེ་རེད། དོན་ཁག་ཡིན་གཅིག་མིན་གཅིག་སོ་སོ་བློ་ཐོག་ལ་བྲིས་དགོས་རེད། འོ་ཡ། ཨ་ནི་དཔེར་ན་ཆ་བཞག་ན་དེ་རིང་ང་ཚོ་ཨ་ནི་སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་བསླབ་པ་གསུམ་ལྡན་འདྲ་བོ་ཅིག་བྲིས་པ་རེད་བ། ད་ནང་ལ་མར་འགྲོ། བྱུང་ན་ལམ་གཙོ་རྣམ་གསུམ་འདྲ་བོ་ཅིག་ཆ་ཚང་ཅིག་བྲིས་དང་། ཨ་ནི་རྗེ་བཙུན་བླ་མ་རྣམས་ལ་ཕྱག་འཚལ་ལོ། རྒྱལ་བའི་གསུང་རབ་ཀུན་གྱི་སྙིང་པོའི་དོན། ཨ་ནི་དཔེ་དག་ཆ་དེ་ཚོ་དཔེ་ཏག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 ་བློ་ཡུལ་དུ་ཤར་གི་འདུག་ལྟ་དང་། ཨ་ནི་དཔེ་ཕན་གི་རེད། ཨ་ནི་མ་བྱུང་ན་དགའ་ལྡན་ལྷ་བརྒྱ་འདྲ་བོ། དེ་ལས་མ་བྱུང་པ་ཡིན་ན་ད་ནི་ཉུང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 ་དེ་འདྲ་གངས་རི་ར་བས་བསྐོར་བའི་ཞིང་ཁམས་སུ་ཤོ་ལོ་ཀ་གཅིག་གཉིས་འདྲ་བོ་དེ་འདྲ་བྲིས་ཡ་འབད་བརྩོན་བྱེད། ཨ་ནི་བྱས་པའི་རྗེས་ལ་ཨ་ནི་བྲིས་ཏེ་སློབ་དེབ་ནང་ལ་ལྟ། དཔེ་ཆ་ནང་ལ་ལྟ་ནས་ཨ་ནི་བཅོས་བྱེད། ཨ་ནི་དེའི་རྗེས་ལ་ག་རེ་བྱེད་དགོས་རེད་ཟེར་ན། འདི་ལ་འདི་ས་དེ་ག་བྱས་ནས་བྲིས་རེད། འདི་གི་ས་དེ་ག་རེ་ཡིན་ན། འོ་དེ་འདྲས་ཀྱི་དོགས་པ་ལངས་ར། དེ་འདྲས་བྱས་ན་དཔེ་ཕན་གི་རེད། ར། ད་ནི་དྲི་བ་བྱེད་ཡང་ང་ཚོ་སང་ཉིན་ཡོད་ར། ར། རེད། དྲི་བ་བྱེད་འོ་མ་རེད། ད་འགྲིག་ཚར། དེ་འདྲའི་ཅིག་འགྲིག་ར། ལགས་སོ་ཐུགས་རྗེ་ཆེ།